སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་རེད། ད་ཁ་སང་ང་ཚོ་སྤྱིར་བཏང་ད་ལས་འབྲས་མི་བསླུ་བ་ཟེར་ན་ཁ་ཐུག་དེ་ཡོད་རེད། ལས་འབྲས་མི་བསླུ། འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་མཆི་མའི་རྣམ་ཤེས་སྤོང་གསུངས་བསྡད་ཡ་གི། ལས་འབྲས་མི་བསླུ་བ། ད་འདིའི་ཁ་ཐུག་དེ། ཁ་སང་ལས་འབྲས་མི་བསླུ་བ་བསམ་ཡ་ལ་ཡ། ལས་རྒྱུ་འབྲས་མི་བསླུ་བ་བསམ་ཡ་ལ་ཡ། སྤྱིར་བཏང་གི་རྒྱུ་དང་འབྲས་བུའི་རྣམ་གཞག་དེ་ཡག་པོ་ཅིག་ཤེས་སོང་ན། ཨ་ནི་ལས་རྒྱུ་འབྲས་དེ་རྣམ་གཞག་ལ་ཡ་ཤེས་ཡ་ལ་ཡ་ཕན་ཐོགས་ཡ་དང་། ཡིད་ཆེས་སླེབས་ཡ་དང་། དད་པ་སླེབས་ཡ་དེ་འདྲ་རྒྱབ་སྐྱོར་དང་ཕན་ཐོགས་ཡོང་གི་རེད་ཞུས་པ་རེད་བ། ད་ད་རིང་འདི་ང་ཚོ་ད་དངོས་གནས་ཁ་སང་ནང་པའི་གཞུང་རང་ནས་མར་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་མར་ག་འདྲས་གསུངས་བཞག་འདུག། སྤྱིར་བཏང་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚང་མས་གསུང་གི་རེད་བ། མི་ཚང་མས་ཀྱི་ད་གྲུབ་མཐའ་ཁ་ཤས་ཅིག་མ་གཏོགས་པའི་ཅིག་ཆོས་ལུགས་ཡིན་ནའི་རེད། ཆོས་ལུགས་མིན་ནའི་རེད། རྒྱུ་འབྲས་ཀྱི་རྣམ་གཞག་དེ་ཚང་མས་གསུང་གི་རེད། ཡིན་ནའི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ནང་པ་སངས་རྒྱས་པས་ཀྱི་གསུང་གི་ཡོད་རེད་མ་གཏོགས་ཚང་མས་གསུང་གི་ཡོད་མ་རེད། བྱས་ཙང་ད་ནང་པ་སངས་རྒྱས་པའི་གསུང་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བཟོས་བཞག་པ་ཅིག་རེད་དོ། ཡང་ན་དངོས་གནས་ཚུལ་མཐུན་པ་ཞིག་རེད་དོ་ལབ་པ་ཡིན་ན། ད་ང་རང་ཚོའི་ཞུ་ཡ་ལས་ག་དེ་ཞུ་ནམ་རྒྱུན་ག་ཞུ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་འབྲས་ཀྱི་རྣམ་གཞག་གསུངས་བསྡད་ཡ་དེ། སྤྱིར་བཏང་རྒྱུ་དང་འབྲས་བུའི་རྣམ་གཞག་དེ་གཞི་ལ་བཞག་པའི་ཐོག་ནས། འདི་གཞི་མར་ཡོད་པའི་ཐོག་ནས། ཨ་ནི་འགྲོ་སྟངས་འདིའི་ཐོག་ནས་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་དངོས་སུ་ཚུར་དེ་འདྲས་ཅིག་ལྷག་སྟེ་དེ་འདྲས་ཅིག་ཡོད་རེད་ལབ་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ཅིག་རེད་ཞུ་བསྡད་ཡོད་རེད་བ། ད་དེ་འདྲས་ཡིན་པ་གཅིག་དེ། ད་ལྟ་དེ་སྲིད་དང་སྙིང་རྗེ་སྤེལ་ཁ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད་ཀ། དེ་སྙིང་རྗེ་སྤེལ་ཁ་ལས་ས། ཀུན་དགའ་བོ། ད་ཀུན་དགའ་བོ་ལབ་ན་བཅོམ་ལྡན་འདས་ཀྱི་ཉེ་གནས་པ། ཕྱི་རོལ་གྱི་དངོས་པོར་གྱུར་པ་དེ་དག་ཀྱང་དུས་ལ་བབ་ན་སྐྱེ་བར་འགྱུར་བ་དང་། མེ་ཏོག་དང་ཡལ་ག་དང་འབྲས་བུ་འབྱིན་པ་ལ་ལྟོས། རེད་བ། ཕྱིའི་ད་སྤྱིར་བཏང་གི་རྒྱུ་འབྲས་ཀྱི་རྣམ་གཞག་དང་ཕྱིའི་གི་ཨ་ནི་སྐྱེ་དངོས་ཀྱི་རིགས་ག་འདྲས་ཅིག་ཡིན་ནའི་ཁོ་རང་དུས་ཚོད་བབ་པ་ཡིན་ན། དུས་ཚོད་ཏག་ཏག་དང་རྒྱུ་དང་རྐྱེན་འཛོམས་པ་ཡིན་ན་ཁོ་སྐྱེ་བ་རང་སྐྱེ་ངེས་པ་ཅིག་རེད། ཡིན་སྐྱེ་ཡིན་པ་རེད་བ། རྒྱུ་དང་རྐྱེན་དང་དུས་ཚོད་དང་ཚང་མ་འཛོམས་ན། གང་སྐྱེ་བ་ལབ་ན་མེ་ཏོག་དང་ཡལ་ག་དང་འབྲས་བུ་དེ་ཚོ་སྐྱེ་ཡོང་གི་འདུག་དེ་ཚོ་ལ་ལྟ་དང་། འབྲས་བུ་འབྱིན་པ་ལ་ལྟོས། ཀུན་དགའ་བོ། དེ་ལྟར་ཕྱི་རོལ་གྱི་དངོས་པོ་དེ་དག་ཀྱང་བསླུ་བར་མི་བྱེད་ན། ཁྱེད་ཀྱིས་ལེགས་པར་བྱས་པའི་མི་བསླུ་བ་ལྟ་ཅི་སྨོས་ཏེ། དེ་ནི་གནས་མེད་དོ། འོ་དེ་གསུངས་ཀྱི་འདུག་དེ་ཕྱི་རོལ་གྱི་དངོས་པོ་རྒྱུ་འབྲས་དེ་ཚོ། རྒྱུ་ཡོད་ན་འབྲས་བུ་སྐྱེད་པ་དང་། རྒྱུ་རྐྱེན་ཚོགས་ན་འབྲས་བུ་སྐྱེད་པ་དང་། ཅིག་རྒྱུ་དང་འབྲས་བུ་མཐུན་པ་ཅིག་སྐྱེ་གི་ཡོད་པ་དེ་དེ་འདྲའི་ཅིག་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ན། ཨ་ནི་ང་རང་ཚོས་ཁྱེད་རང་ཚོ་གི་ལེགས་པར་སྤྱད་པའི་དགེ་བ། ལེགས་པར་སྤྱད་པ་ལབ་ན་དགེ་བ་བྱས་པ་རེད། དགེ་བ་བྱས་པའི་གི་འབྲས་བུ་དེ་ལ་ཡང་བདེ་བ་ཡོང་བ་དེ་ཡིན་པ་རེད། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། བྱས་ཙང་དགེ་བ་བྱས་པའི་འབྲས་བུ་ལ་ཡང་སྡུག་བསྔལ་འབྱུང་བ་དེ་གནས་མེད་དོ། དེ་གནས་མ་རེད། རེད་བ། དགེ་བ་བྱས་པའི་འབྲས་བུ་ལ་ཡང་སྡུག་བསྔལ་འབྱུང་མི་སྲིད་པ་རེད། མི་དགེ་བ་བྱས་པའི་འབྲས་བུ་ལ་བདེ་བ་འབྱུང་མི་སྲིད་པ་རེད། བྱས་ཙང་དགེ་བ་བྱས་པའི་འབྲས་བུ་ལ་ཡང་ཨ་ནི་དགེ་བ་བྱས་པའི་འབྲས་བུ་ལ་ཡང་བདེ་བ་ཡོང་བ་དང་། མི་དགེ་བ་བྱས་པའི་འབྲས་བུ་ལ་ཡང་སྡུག་བསྔལ་ཡོང་བ་དེ་ཁོ་གཏན་འཁེལ་བ་ཅིག་རེད་འདུག། དེ་འདྲའི་མིན་པ་དེ་ལས་གོ་ལྡོག་པ་དེ་གནས་མ་རེད། དེ་འདྲ་ཅིག་སྲིད་ཀྱི་མ་རེད། འོ་དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ཕྱིའི་གི་རྒྱུ་འབྲས་ཀྱི་རྣམ་གཞག་གཞི་བཞག་གི་ཐོག་ནས་གསུངས་ཡོད་པ། དེ་ཡིན་དུས་ད་དེ་དེ་འདྲ་ཞིག་རེད། ཨ་ནི་སོ་སོ་གི་ལུང་དང་རིགས་པ་ སོ་སོའི་རིག་པ་དང་དེ་འདྲའི་གི་བསམ་བློ་བཏང་བ་ཡིན་ནའི་ལས་འབྲས་ཀྱི་རྣམ་གཞག་དེ་ཡོད་ཆོག་མཁན་ཅིག་རེད་བ། ལས་འབྲས་ཀྱི་རྣམ་གཞག་དེ་ཡོད་ཆོག་པ་ཅིག་བསམ་བློ་འཁོར་ཐུབ་པ་ཅིག་ཡོང་གི་རེད། བྱས་ཙང་ལས་འབྲས་རྣམ་གཞག་དེ་ཡོད་ཆོག་པ་ཅིག་བསམ་བློ་བཏང་ན་དེ་ལ་ཡིད་ཆེས་དང་དད་པ་སླེབས་ཡོང་ངེས་དེ་རེད་བ། ད་གཙོ་བོ་ང་ཚོས་མ་ཤེས་བསྡད་པའི་གི་ལས་འབྲས་ཀྱི་རྣམ་གཞག་མཐོང་བ་དེ་མགོ་ཚོས་པ་བྱས། མགོ་ཚོས་པ་དེ་ཡང་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་མ་ཡིན་པ་སོ་སོའི་གི་བསམ་བློ་བཏང་བྱས་ལུང་དང་རིགས་པ་ཚོ་བསམ་བློ་བཏང་བྱས་མགོ་ཚོས་པ་བྱས་ནས་མཐའ་སྡོམ་དེ་ལ་ཡང་ང་ཚོ་ག་རེ་དགོས་ཀྱི་ཡོད་ལབ་ན། ལས་རྒྱུ་འབྲས་ཟེར་འདི་ལ་ཡིད་ཆེས་ཀྱི་དད་པ་སླེབས་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ལས་རྒྱུ་འབྲས་ཟེར་འདི་ལ་ཡིད་ཆེས་ཀྱི་དད་པ་སླེབས་པ་ཅིག་མེད་ན། ང་ཚོ་གི་ཆོས་བྱེད་སྟངས་མ་ཤེས་པའི་བཟོ་ཅིག་རེད་བ། ཆོས་བྱེད་སྟངས་མ་ཤེས་པའི་བཟོ་ཅིག་ཡོང་གི་རེད། བྱས་ཙང་ཆོས་བྱེད་ཡག་གི་འགོ་བཙུགས་ཡག་དེ། ཨ་ནི་ལག་ལེན་འདི་ག་ནས་འགོ་བཙུགས་དགོས་ལབ་ན་ལས་འབྲས་ནས་འགོ་བཙུགས་དགོས་རེད། ལས་འབྲས་ཀྱི་རྣམ་གཞག་ཤེས་པ་བྱས། ཤེས་པའི་ཐོག་ནས་ལས་འབྲས་ཀྱི་རྣམ་གཞག་ལག་ལེན་དུ་བསྟར། ད་ལས་འབྲས་ཀྱི་རྣམ་གཞག་ལག་ལེན་ལ་བསྟར་ཟེར་དུས། ང་ཚོས་ཀྱི་ད་རོ། མིག་གིས་མ་ཤེས་པ་བྱས་ནས་ཅིག་མ་ཡིན་པ་ལས་ཀ་མི་རུང་བ་ཅིག་བྱེད་དེ་ཅིག་ཡོང་གི་རེད་བ། ད་མིག་གིས་ཤེས་ཀྱི་མི་འདུག་ད་དེ་གལ་ཡོད་མ་རེད་བསམ་བསམ་ཅིག་ཡོང་གི་ཡོད་རེད། ད་དེ་ལས་འབྲས་ཀྱི་རྣམ་གཞག་དེ་ལག་ལེན་ལ་བསྟར་ཡོང་དུས། ད་དེ་མིག་གིས་ཤེས་ཀྱི་མི་འདུག་སྟེ། དེ་གི་འབྲས་བུ་དེ་རྗེས་མ་ང་རང་ལ་ཡང་སྡུག་བསྔལ་མི་འདུག་དེ་འདྲའི་གི་ཧ་གོ་བའི་ཐོག་ནས་ནི་ཁོ་མ་རུང་བ་བྱས་ཏེ་ཕར་བཀག་བྱས་མི་བྱེད་པ་ཡིན་ན་ལས་འབྲས་ལག་ལེན་ལ་འགེལ་བ་རེད་དོ། ང་ཚོ་ནམ་རྒྱུན་དགེ་བ་བཅུ་ལག་ལེན་ལ་བཀལ། མི་དགེ་བ་བཅུ་སྤངས་ལབ་ཡོང་དུས་བླང་དོར་གྱི་རྣམ་གཞག་བཤད་ཡོང་དུས་དགེ་བ་བཅུ་དེ་ཚུར་བླང་དགོས་རེད། ལག་ལེན་ལ་བཀལ་དགོས་ཡོད་རེད། དགོས་ཡ་དེ་རེད། མི་དགེ་བ་བཅུ་དེ་ཕར་མེད་པ་བཟོ་དགོས་ཡོད་རེད། སྤང་དགོས་ཡོད་རེད། འོ་དེ་གཞི་བཞག་བྱས་པའི་ཐོག་ནས་མིག་གིས་མཐོང་རུང་མ་མཐོང་རུང་སོ་སོ་རང་ཚུགས་ཟིན་པའི་ཐོག་ནས་ཨ་ནི་ཅིག་དེ་གས་དེ་དགེ་བ་བཅུ་དེ་གས་དེ་ཡག་པོ་སློབ། མི་དགེ་བ་བཅུ་དེ་གས་དེ་ཡག་པོ་ག་ཚོད་སྤང་ཐུབ་ཐུབ་སྤང་བ་ཡིན་ན་ལས་འབྲས་ལག་ལེན་ལ་བཀལ་བ་རེད་རོ། འོ་དེ་ནས་ཆོས་བྱེད་འགོ་བཙུགས་པ་ད། འོ་དེ་བྱེད་ཡོང་དུས། ད་ལྟ་ང་ཚོ་ལམ་རིམ་འདི་ཚོའི་ནང་ལ་ཡ་འདི་ནང་ལ་བྲིས་འདུག་ཨ་ནི་དེ། ལམ་རིམ་འདི་ཚོའི་ནང་ལ་ཡ་འདི་གསུང་གི་ཡོད་རེད། ལས་འབྲས་ཀྱི་རྣམ་གཞག་དེ་གསུང་ཡོང་དུས་འགོ་དེ་ས་བཅད་འདྲ་པོ་དེར་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་པ་གསུངས། རེད་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་སོང་ན་ག་རེ་ཡོད་རེད་ལབ་ན་དེའི་འབྲས་བུ་དེ་ལ་འཇིག་རྟེན་འདི་ནང་རེད། ནང་པའི་གཞུང་ནས་བཤད་པའི་བདེ་བ་དང་ལེགས་པ། བདེ་བ་ཕྱི་མ་མངོན་མཐོ་དེ་དང་ལེགས་པ། ཅིག་རོ། བདེ་བ་དེ་སྐྱེ་བ་ཕྱི་མ་ལྷ་དང་མི་ཡི་གོ་འཕང་དེ་དང་། ལེགས་པ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་གས་དེ་ཨ་ནི་རང་བཞིན་གྱིས་ཡོང་ཡོང་གི་རེད། དེ་རྩ་བ་དེ་ལས་འབྲས་ཡིད་ཆེས་ཀྱི་དད་པ་དེ་རྩ་བ་རེད། དེ་ཡོད་སོང་ན་དེ་གས་དེ་ཨ་ནི་སླེབས་ཡ་ལ་ཡ་ཐག་རིང་པོ་མ་རེད། གསུང་གི་ཡོད་རེད། བྱས་ཙང་བདེ་བ་ཅིག་དང་མི་ཚེ་བདེ་བ་ཅིག་དང་སྐྱིད་པོ་ཅིག་དགོས་ཀྱི་ཡོད་ན་ད་ལས་འབྲས་ལག་ལེན་འཁེལ་ཡ་དེ་གཙོ་བོ་ཅིག་ད་དེ་གསུང་གི་ཡོད་རེད། བྱས་ཙང་བདེ་ལེགས་ཐམས་ཅད་ཀྱི་རྩ་བ་གསུང་གི་འདུག་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་པ་དེ། འོ་ད་དེ་འདྲའི་གསུང་གི་ཡོད་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དོ། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག། བྱས་ཙང་མི་དགེ་བ་ཡིན་ན་མི་དགེ་བའི་ལས་བྱས་པ་ཡིན་ན་སྡུག་བསྔལ་མ་གཏོགས་འབྱུང་ས་ཡོད་མ་རེད། སྡུག་བསྔལ་བྱུང་ཚར་བའི་གཞུག་ལ་ངན་འགྲོ་ལ་འགྲོ་དགོས་རེད། དགེ་བའི་ལས་བྱས་པ་ཡིན་ན་བདེ་འགྲོ་སྐྱེ་གི་རེད། བདེ་བ་མ་གཏོགས་འབྱུང་ཡ་ཡོད་མ་རེད། བྱས་ཙང་ཁོ་གཏན་འཁེལ་བ་རེད་གསུང་གི་འདུག་ཨ། འོ་དེ་ད་ནི་འདི་ནི་རེད། འདི་བ་དེ་སྒོམ་གྱི་སྒོ་ཀུན་སློང་བཅོས་པ། ལམ་རིམ་གྱི་སྒོ་དལ་འབྱོར། པི་ཁྱུ། Can you give me tissue? ཆོས་ཀྱི་ལག་ལེན་གྱི་སྒོ་ལས་འབྲས་ནས་འགོ་ཚུགས་པ་ཡིན་གསུངས་པ་དང་། ཆོས་ཀྱི་ལག་ལེན་གྱི་སྒོ་ལས་འབྲས་ནས་འགོ་ཚུགས་པ་དང་། ང་རང་ཚོ་ད་ནང་པ་སངས་རྒྱས་པའི་གི་འཇུག་སྒོ་དེ་ག་འདྲ་རེད་ན་སྐྱབས་འགྲོ་དེ་རེད་བ། སྐྱབས་འགྲོ་དེ་ནང་པ་སངས་རྒྱས་པའི་འཇུག་སྒོ་དེ་བྱས། ཨ་ནི་སྐྱབས་འགྲོ་རྣམ་དག་ཅིག་བྱེད་ཀྱི་ཡོད་ན་སྐྱབས་འགྲོའི་བསླབ་བྱ་དེ་མང་པོ་ཅིག་ཡོད་པའི་ནང་ནས། Thank you. སྐྱབས་འགྲོའི་བསླབ་བྱ་དེ་མང་པོ་ཅིག་ཡོད་པའི་ནང་ནས་ད་སྐྱབས་འགྲོའི་བསླབ་བྱ་ལ་ཡང་རགས་པ་དང་ཕྲ་མོ་མང་པོ་ཡོད་རེད། སྐྱབས་འགྲོའི་བསླབ་བྱ་ནང་གི་སྐྱབས་འགྲོ་བཤད་པའི་ཁ་ཐུག་ལ་སྐྱབས་འགྲོའི་བསླབ་བྱ་ཅིག་གསུང་གི་རེད། དངོས་གནས་ལས་འབྲས་ཚུལ་བཞིན་དུ་སྲུང་ཡག་དེ་དང་། ལས་འབྲས་ཀྱི་བླང་དོར་ཚུལ་བཞིན་དུ་བྱེད་ཡག་དེ་སྐྱབས་འགྲོའི་བསླབ་བྱ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་ན། ཁྱེད་རང་གིས་ཨ་ནི་ཅིག་ཉམས་ལེན་བྱེད་ཡག་དེ་འདྲས་ཅིག་བྱེད་དགོས་རེད་ཟེར་ནས་བསླབ་བྱ་རྒྱག་ཡོང་། བསླབ་བྱ་དེ་སྐྱབས་འགྲོའི་བསླབ་བྱ་རེད། བྱས་ཙང་ དེའི་ཆ་ནས་བསམ་བཏང་ཡོང་དུས་ནས་ཆོས་ཀྱི་སྐོར་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། འོ་དེ་རེད། ད་དེ་ནི་མ། སྤྱི་བཏང་གི་ལས་འབྲས་ཀྱི་འགྲོ་སྟངས་རོབ་ཅིག་ཞུ་གི་ཡོད་རེད་བ། ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། ང་ཚོ་ལ་ཡ་འབྲས་བུ་ཡག་ག་དང་སྡུག་ག་ག་རེ་སྨིན་མ་སྨིན་དེ། ང་ཚོ་གི་ལས་ག་འདྲས་བྱེད་མ་བྱེད་ལ་རག་ལས་རེད། ལས་ག་འདྲས་བསགས་མ་བསགས་ལ་རག་ལས་རེད། ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། བྱས་ཙང་ལས་ཀྱི་རྣམ་གཞག་དེ། ཁག་པོ་ཞེ་པོ་ཅིག་ཡོད་རེད་གསུངས། ལས་འབྲས་ཀྱི་རྣམ་གཞག་དེ་ཇི་མ་ཇི་བཞིན་ཤེས་ཡ་ལ་ཡ་ཞིབ་ཞིབ་ཚགས་པ་ཤེས་ཡ་ལ་ཡ་ཧ་ལས་པའི་ཁག་པོ་ཡོད་རེད། ང་རང་ཚོ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ད་དཔེ་ཟབ་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ནམ་རྒྱུན་སྟོང་པ་ཉིད་རྣམ་གཞག་དེ་ཟབ་པོ་ཡོད་རེད་ལ་ཟབ་པོ་བརྩི་གི་ཡོད་རེད། གོ་ཁག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་དེ། ལས་འབྲས་ཀྱི་རྣམ་གཞག་དེ་སྟོང་པ་ཉིད་ལས་གོ་ཁག་ཅིག་དེ་གསུང་གི་འདུག་ཨ་བླ་མ་ཚོས། ལས་འབྲས་ཀྱི་རྣམ་གཞག་དེ་སྟོང་པ་ཉིད་ལས་གོ་ཁག་ཅིག་རེད་གསུང་གི་འདུག་གང་ཡིན་ཟེར་ན། ལས་རྒྱུ་འབྲས་ཟེར་མཁན་དེ་མཐུ་དང་ནུས་པ་ཆེན་པོ་ཞེ་པོ་ཅིག་ད་གང་འདྲའི་གང་ལྟར་ཡང་ནི་འདི་རེད། ད་མཐུ་དང་ནུས་པ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ་པོ་ཅིག་རེད། འདི་གང་ཡིན་ཟེར་ན་ད་འདི་ནང་ཞུས་འདུག་བ། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཆེ་ཡང་དོན་འགྲུབ་དཀའ། ལས་ཀྱི་རྣམ་པར་སྨིན་པ་ཟེར་དུས་ལས་ཀྱི་འབྲས་བུ་ཟེར་གྱི་འདུག་བ། ལས་ཀྱི་འབྲས་བུ་འདི་གང་འདྲས་ཅིག་སྨིན་མ་སྨིན་འདི་ང་ཚོས་ཀྱིས་ལབ་ཐུབ་ཁག་པོ་ཞེ་པོ་ཅིག་རེད། ལས་གང་འདྲས་ཅིག་ལ་བརྟེན་འབྲས་བུ་དེ་འདྲས་སྨིན་གྱི་རེད། ལས་དེའི་འབྲས་བུ་ག་ནས་རྫོགས་པ་འདི་ང་ཚོས་ལབ་ཁག་པོ་ཞེ་པོ་ཅིག་རེད། རེད་བ། གཅིག་བརྩེ་བའི་བདག་ཉིད་ཅན་ལབ་ན་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ཡང་ལས་ཀྱི་དབང་གིས་དུད་འགྲོ་ལ་སྐྱེ་བ་ལེན་པ་འདུག་ཕྱི་ནང་བྱང་ཆུབ་སེམས་དཔའ་བསམ་བཞིན་དུ་སྐྱེ་བ་ལེན་པ་ཡོད་རེད་བ། དུད་འགྲོ་ལ་ཡང་སྐྱེ་བ་ལེན་པ་དེ་དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐུ་སྐྱེ་མང་པོ་ཅིག་ཆེད་མངགས་ཀྱིས་དུད་འགྲོ་ལ་ཡང་སྐྱེ་བ་ལེན་ཏེ་འགྲོ་དོན་དུད་འགྲོའི་དོན་བྱེད་ཡ་ཆེད་དུ་ཆེད་མངགས་སྐྱེ་བ་ལེན་པ་ཡོད། དེ་ལ་ཡང་བསམ་བཞིན་དུ་སྐྱེ་བ་ལེན་པ་ཟེར་གྱི་རེད། སོ་སོ་གི་བསམ་དེ་ལ་སྐྱེ་དགོས་བསམ་པའི་བསམ་བློ་ཡོད་པའི་ཐོག་ནས་ཏག་ཏག་ཅིག་སྐྱེ་བ་ལེན་པ་ཡིན་ཙང་བསམ་བཞིན་དུ་སྐྱེ་བ་ལེན་པ། ད་ད་ལྟ་ལས་འབྲས་ཀྱི་སྐྱེ་བ་ལེན་དུས་བསམ་བཞིན་དུ་སྐྱེ་བ་ལེན་པ་དེ་མ་རེད། རང་དབང་མེད་པར་སྐྱེ་བ་ལེན་པ་རེད། བྱས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་ཡང་རང་དབང་མེད་པར་ལས་ཀྱི་དབང་གིས་དུད་འགྲོ་ལ་སྐྱེ་བ་ལེན་གྱི་འདུག་བྱང་ཆུབ་སེམས་དཔའ་ལབ་ན་རྩ་ཆེན་པོ་ཞེ་པོ་ཅིག་རེད་ལ། ཅིག་ང་རང་ཚོ་དེང་སང་སྤྲུལ་པའི་སྐུ་དེ་ཚོ་རྩ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་འདུག་ཨ་ནི་ཡོད་རེད། འདི་ནང་ད་བྱང་ཆུབ་སེམས་དཔའ་ཡིན་པ་ཡོད་རེད། བྱང་ཆུབ་སེམས་དཔའ་མིན་པ་ཡོད་རེད་བ། ཚང་མ་ལ་ཡོད་རེད། ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ནི་ཧ་ལས་པའི་རྩ་ཆེན་པོ་ཅིག་དང་ཡོན་ཏན་མང་པོ་ཞེ་པོ་ཅིག་ཡོད་དེ་ནུས་པ་ཡོད་དེ་ཆགས་ཀྱི་ཡོད་རེད་དེ། ཁོ་རང་ཚོ་ཡིན་ན་ཡང་ལས་ཀྱི་དབང་གིས་དུད་འགྲོ་ལ་སྐྱེ་དགོས་རེད་ལབ་དུས། ད་ག་འདྲས་ཅིག་ལས་ཀྱི་མཚམས་འདི་ག་འདྲས་ཅིག་ཐོག་ནས་ག་ལབ་དགོས་རེད། རེད། ད་གང་འགྲིག་འདུག་ལས་ཁོ་རང་ཚོ་ཡང་ལས་ཀྱི་དབང་གིས་དུད་འགྲོ་ལ་སྐྱེ་དགོས་ལབ་ན་ང་རང་ཚོ་ད་སྨོས་ཅི་དགོས། ང་ཚོ་ལབ་དགོས་ཡ་ཡོད་མ་རེད། ཡིན་པ་རེད། ད་ལས་ཀྱི་དབང་རང་དབང་མེད་པར་དུད་འགྲོ་ལ་སྐྱེ་བ་རེད། བྱས་ཙང་དེའི་ཆ་ནས་བསམ་བློ་བཏང་དུས་ལས་འབྲས་ཀྱི་རྣམ་གཞག་དེ་ཤེས་ཁག་པོ་ཞེ་པོ་ཅིག་དང་ཟབ་པོ་ཞེ་པོ་ཅིག་རེད་གསུངས་ཡོད་རེད་བ། ད་འདི་ནང་ངས་ག་བྲིས་འདུག་མ་ཟད་བཙན་གནོན་ཡང་ཆེ། བཙན་གནོན་ཡང་ཆེ་ལབ་དུས་ད་ལས་འབྲས་ཀྱི་རྣམ་གཞག་འདི་ང་ཚོས་ཀྱི་ལས་ཅིག་བསགས་ཚར་ན་ད་འདི་འབྲས་བུ་མ་མྱོང་བ་ཐར་ས་མེད་པ་ཅིག་ཐར་ས་མེད་པ་ཅིག་རེད་གསུངས་འདུག་དཔེར་ན། ང་རང་ཚོ་འཇིག་རྟེན་འདི་ནང་ལ་ཅིག་མི་བསད་ཡ་གི་ལས་ངན་པ་ཅིག་བྱས་པ་ཡིན་ན། མི་གསོད་ཁྲག་སྦྱོར་ཅིག་བྱས་པ་ཡིན་ན། འདི་རྒྱལ་ཁབ་ཀྱི་ཁྲིམས་ནས་ཐར་སྲིད་ཀྱི་རེད་བ། ཅིག་མི་བསད་ནས་ཐར་བསྡད་མཁན་མང་པོ་ཡོད་རེད། རྒྱལ་ཁབ་ཀྱི་ཁྲིམས་ནས་ཐར་སྲིད་ཀྱི་རེད། རེད་བ། ཨ་ནི་ཅིག་གི་སོ་སོ་ནག་ཉེས་མེད་པ། མི་བསད་པ་སུ་གཅིག་གིས་ཧ་མ་གོ་བ་ཞིག་སོ་སོ་ལ་ནག་ཉེས་མེད་པ་དཀར་པོ་དཀར་རྐྱང་ཞིག་དེ་འདྲའི་མིའི་སྤྱི་ཚོགས་ནས་ཐར་སྲིད་ཀྱི་རེད། རེད་བ། ཡང་རྒྱལ་ཁབ་ཀྱི་ཁྲིམས་ལ་ཐུག་པ་ཡིན་ནའི་ཡང་དངུལ་ཕོན་ཆེན་པོ་སྤྲད་ནས་དེ་ཡང་ཐར་སྲིད་ཀྱི་རེད། ཡང་དངུལ་ཕོན་ཆེན་པོ་སྤྲད་ཡ་མེད་ནའི་ཕ་གི་སོ་སོ་ལ་ཡ་ཕ་གི་རྒྱལ་ཁབ་ཁྲིམས་ལ་ངོ་ཤེས་པ་དང་དཔོན་པོ་ཆེན་པོ་དེ་འདྲ་ཡོད་ན་དེ་ཚོའི་ཕར་ཚུར་སྐད་ཆ་བཤད་ནས་དེ་འདྲའི་ཐར་བ་ཡང་སྲིད་ཀྱི་རེད། རེད་བ། ད་ལས་རྒྱུ་འབྲས་ལབ་ཡ་འདི་ལ་ཡང་དེ་འདྲའི་འགྲོ་ས་ཅིག་ཡོད། ལས་རྒྱུ་འབྲས་འགྲོ་ས་ཁྱོན་ནས་ཡོད་ད་དེ། རེད་བ། ལས་རྒྱུ་འབྲས་ལ་དཔེ་ལེགས་བཤད་ཡ་ཡོད་མ་རེད། ལས་རྒྱུ་འབྲས་ལ་དངུལ་སྤྲད་ནས་བསླུ་ཡ་ཡོད་མ་རེད། ལས་རྒྱུ་འབྲས་ལ་ཡ་ཅིག་ ག་ལབ་དགོས་རེད། ཅིག་དབང་ཡོད་བཤད་ནས་བཙན་བཀའ་བཏང་ཡ་ཡོད་མ་རེད། གང་ལྟར་ཡང་སྙིང་ལས་བསགས་ཟེར་བའི་འབྲས་བུ་དེ་མ་སྨིན་པར་འགྲོ་ས་ཅི་ཡང་མེད་པ་ཅིག་ངས་དེ་ན་དུས་ཐ་ན་སངས་རྒྱས་ངོ་ཆེན་ལ་ཕེབས་ན་ཡང་འགྱུར་ལྡོག་འགྲོ་ཡ་མ་རེད། སངས་རྒྱས་ཀྱི་ངོ་ཆེན་ཁྲིད་པ་ནི་སངས་རྒྱས་ཀྱི་ངོ་ཆེན་བྱེད་ཡ་ཁས་ལེན་པ་ཡིན་ནས། ད་ང་ལས་དེ་འདྲ་ཞིག་བསགས་སོང་སྐུ་མཁྱེན་འདི་ལས་འབྲས་བུ་ཐར་བ་ཅིག་ཁ་ས། དེ་འབྲས་བུ་ལས་དེ་གི་འབྲས་བུ་མ་སྨིན་པ་ཅིག་ཡོང་བ་ཞུ་རོགས་བྱེད་ལབ་པ་ཡིན་ན། སོ་སོའི་ངོས་ནས་གལ་མ་བྱེད་པ་བྱས། སྡིག་བཤགས་དེ་འདྲ་གལ་མ་བྱེད་པ་བྱས་སངས་རྒྱས་ཀྱི་བར་ཕྱིན་ནས་ངོ་ཆེན་བཏང་བ་ཡིན་ནའི་ལས་དེ་གི་འབྲས་བུ་དེ་མ་སྨིན་པར་འགྲོ་ས་ཡོད་མ་རེད། སངས་རྒྱས་ཀྱིས་དེ་ངོ་ཆེན་བཏང་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་དེ་ངོ་ཆེན་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཀུན་དགའ་བོ་ལ་གསུངས་རེད་བ། ཀུན་དགའ་བོ་སེམས་ཅན་ལས་ཀྱིས་མནར་བ་ལ་མྱ་ངན་མ་བྱེད་གསུངས་རེད་བ། བྱས་ཙང་སངས་རྒྱས་ཡིན་ནའི་ལས་རྒྱུ་འབྲས་དེ་ལ་ངོ་ཆེན་བཏང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་སངས་རྒྱས་ཀྱིས་ལས་རྒྱུ་འབྲས་དེ་ལས་འདི་བསགས་པའི་འབྲས་བུ་དེ་མ་མྱོང་བ་བྱེད་ཡ་གི་ཐབས་ལམ་ཅིག་ང་ཚོར་གསུང་ཐུབ་ཀྱི་ཡོད་རེད་བ། དེ་ཐབས་ལམ་གསུང་ཡ་དེ་ང་ཚོས་ཀྱི་ལག་ལེན་མ་བསྟར་བ་ཡིན་ན་སངས་རྒྱས་ཀྱིས་ངོ་ཆེན་རྩ་བ་ཉིད་ནས་གནང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལས་རྒྱུ་འབྲས་དེ་མཐུ་བཙན་པོ་ཞེ་པོ་ཅིག་རེད། ཞུས་དེ་འདི་རེད་ད། མཐུ་བཙན་པོ་ཞེ་པོ་ཅིག་ཡིན་ན་དེ་གང་ཅི་ག་རེ་མོ་ག་རེ་ནས་སོ་སོའི་ངོས་ནས་སྡིག་བཤགས་བྱེད་ན་དག་པ་རེད་མ་གཏོགས་སྡིག་བཤགས་མ་བྱེད་ན་འགྲོ་ས་རྩ་བ་ཉིད་ནས་མེད་པ་ཅིག་ཐབས་ཤེས་ག་ཡང་བཏང་ཡ་མེད་པ་ཅིག་གླུ་ཨིན་ལན་འདབ་ལོའི་གི་ལོ་རྒྱུས་དེ་སྔོན་མ་ཅིག་ཞུས་མྱོང་། ང་ཚོ་བདེན་བཞི་བཤད་པའི་སྐབས་སུ་ཡང་ལན་འདེབས་ནང་བཤད་པ་རེད། འདི་རུ་བ་དཔེར་ན། དགོན་པ་ཅིག་ལ་ཡ་ཤིང་ཏོག་ད་ངས་འདི་ལོ་རྒྱུས་གཙང་མ་རང་མི་འདུག་བརྗེད་བརྗེད་འགྲོ་ཞིག་ཤག་དགོན་པ་ཅིག་ཡ་ཤིང་ཏོག་ཅིག་སྐྱེས་བྱས་ཨ་ནི་དེ་དུས་ཁོ་གཉེར་པ་ཅིག་ག་ཅིག་རེད་ས། ད་ཡིན་ཤིང་ཏོག་གི་ལོ་མ་ཅིག་བཀོག་བྱས། ཤིང་ཏོག་གི་ལོ་མ་དེ་དགོན་པ་ལ་ཡ་བདག་པའི་ཤིང་ཏོག་གི་ལོ་མ་ཅིག་བཀོག་ཡོང་དུས། ལོ་མ་དེ་བཀོག་ན་མི་གིས་སྣང་མེད་བཏང་གི་རེད་ལ་མཐོང་གི་མ་མཐོང་བ་དེ་འདྲའི་སྲིད་ཀྱི་རེད་བ། བྱས་ཙང་ལོ་མ་དེ་བཀོག་ནས་ཨ་ནི་ད་ལྟ་ངས་ལོ་རྒྱུས་དེ་གསལ་པོ་ཞིག་དྲན་མ་སོང་། གང་ལྟར་ཡང་སྙིང་སྡོམ་སྡོམ་འདི་རེད། དེ་ལས་ཀ་བྱས་ནས་མིས་མ་མཐོང་བ་རེད། རྒྱལ་ཁབ་ཀྱི་ཁྲིམས་ལ་མ་སྦྱར་བ་རེད། ག་རེ་བྱེད་ཀྱི་ཡོད་མ་རེད་དེ། མཐའ་མ་ཀླུ་ལ་ཡང་སྐྱེ་བ་ལེན་བྱས་སྡུག་བསྔལ་མྱངས་བསྡད་པ་དེ་འདྲ་ཡོང་རེད་བྱུང་ཡོད་རེད་ཟེར་ཡ་དེ་རེད། གང་ལྟར་ཡང་སྙིང་ང་ཚོས་ཤེས་དགོས་ཡ་ཅིག་ལ་ཡ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཡ་དཔེ་ལས་འཁྲབ་ས་མེད་པ་ཅིག་དང་རྒྱུ་ངོམ་བྱེད་ས་ཡོད་མ་རེད། དབང་ཡོད་བཏང་ས་ཡོད་མ་རེད། ངོ་ཆེན་བཏང་ས་ཡོད་མ་རེད། གང་ལྟར་ཡང་སྙིང་ཐབས་ཤེས་གཅིག་རང་གཅིག་ཡོད་རེད། དེ་མ་བྱས་པ་ཡིན་ན་གཞན་དག་ཐབས་ཤེས་གང་ཡང་ཡོད་མ་རེད། ད་ཐབས་ཤེས་གཅིག་རང་གཅིག་དེ་ག་རེ་ཡོད་རེད་ལབ་ན། སོ་སོས་སྔོན་མ་བསགས་བཞག་པའི་གི་ལས་ངན་པ་ཡིན་ན་འདི་ལ་བཤགས་སྡོམ་བྱས་ནས་ཕར་དག་པ་བྱེད་ཡག་ཐབས་ཤེས་གཅིག་ཡོད་རེད། ཡང་ཕྱིན་ཆད་ཕན་ཆད་མ་འོངས་ད་རིང་ནས་བཟུང་སྟེ་ཨ་ནི་ལས་མི་དགེ་བའི་ལས་ཟེར་མཁན་འདི་རྩ་བ་ཉིད་ནས་མ་བྱེད་ཡག་གི་ཐབས་ཤེས། གང་མ་བྱེད་ཅིག་དགེ་བའི་ལས་ག་ཚོད་བྱེད་ཐུབ་ཐུབ་ཅིག་རེད་བ། མི་དགེ་བའི་ལས་དེ་ག་ཚོད་སྤང་ཐུབ་ཐུབ་ཅིག་འོ་ད་དེ་བྱས་པ་ཡིན་ན་ཨ་ནི་མི་དགེ་བའི་ལས་མ་བྱས་པ་ཡིན་ན་མི་དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་ལབ་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། ཨ་ནི་སྔོན་མ་དེ་ལ་ཡ་བཤགས་སྡོམ་ཚུལ་བཞིན་དུ་བྱས་པ་ཡིན་ན་ཨ་ནི་བསྐྱར་དུ་ལས་དེ་གི་འབྲས་བུ་སྨིན་ཡ་ཡོད་མ་རེད། རེད་བ། བྱས་ཡོང་དུས། གཙོ་བོ་དེང་སང་ང་རང་ཚོ་དཔེར་ན་ང་རང་ཚོ་བསམ་བློ་བཏང་ཡོང་དུས་སང་ཉིན་གནངས་ཉིན་ཨ་ནི་ལོ་གཅིག་བྱས་གཉིས་བྱས་ལ་ཡ་ག་རེ་ཡོང་ག་རེ་ཡོང་ཤེས་ཀྱི་མ་རེད། ལས་ཀྱི་འབྲས་བུ་ག་རེ་སྨིན་ཆོག་ཆོག་ཅིག་ག་ཞིག་སྨིན་ཆོག་ཆོག་ཅིག་སྒུག་བསྡད་ཡོད་རེད། བྱས་ཙང་འདི་ག་རེ་སྨིན་གྱི་ཡོད་མེད་དེ་ཤེས་ཀྱི་མ་རེད། སྡུག་ཅག་ཞེ་པོ་ཅིག་སྨིན་སྲིད་ཀྱི་རེད། ད་དེ་འདྲས་ལ་བསམ་བློ་བཏང་བྱས། ཅིག་ང་རང་ཚོ་མ་འོངས་པའི་སྔོན་འགོག་སོགས་དེ། ཅིག་ད་ལྟ་ནད་ན་ཚ་མ་ཡོང་སྔོན་འགོག་དང་སྔོན་འགོག་ཁབ་རྒྱག་གི་ཡོད་རེད། སྨན་ཁང་སྟོན་གྱི་ཡོད་རེད། ཁ་ལག་ཡག་པོ་ཟ་གི་ཡོད་རེད། དེ་མ་འོངས་པའི་གི་ནད་ན་ཚ་མ་ཡོང་གི་སྔོན་འགོག་རེད། དེ་ནང་བཞིན་མ་འོངས་པ་ལ་ཡང་རྐྱེན་ངན་གོད་ཆག་མ་ཡོང་གི་སྔོན་འགོག་དེ་ལ་ཡང་སྡིག་བཤགས་ཡག་པོ་བྱེད་དགོས་ཡ་ཅིག་ཅིག་སྡིག་བཤགས་ཚུལ་བཞིན་དུ་བྱེད་དགོས་ཡ་ཅིག་དེ་གལ་ཆེན་པོ་རེད། ད་དེ་བསམ་བློ་དེ་ག་དུས་སླེབས་ཀྱི་རེད། དེ་འདྲའི་སྡིག་བཤགས་བྱེད་དགོས་བསམ་པའི་བསམ་བློ་དེ། སྡིག་པ་མ་བཤགས་ན་ང་དཔེ་འགྲོ་ས་མི་འདུག་སྡིག་པ་མ་བཤགས་ན་ང་རྩ་བ་ཉིད་འགྲིག་ཐབས་མི་འདུག་བསམ་པའི་བསམ་བློ་ག་དུས་སླེབས་ཀྱི་ལབ་ན། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་ཡོང་དུས་གཞི་ནས་སླེབས་ཡོང་བ་རེད། འོ། དེ་གང་བྱས་ཡང་སྙིང་ང་ཚོ་དེ་འདྲ་ཞིག་བྱུང་བ་ཡིན་ན། ཨ་ནི་སང་ཉིན་གནངས་ཉིན་དང་ཅིག་སྐྱེ་བ་མ་ཤི་སྔོན་ལ་ཡང་ཡོང་དེ་རྐྱེན་ངན་གོད་ཆག་ཚང་མ་དག་སྲིད་ཀྱི་རེད་བ། ང་ཚོས་སྡིག་བཤགས་ཚུལ་བཞིན་དུ་བྱས་པ་ཡིན་ན་དག་ཡ་ཡིན་པ། ད་དེ་ད་བཅོམ་ལྡན་འདས་ཀྱིས་ཁ་གསལ་པོ་ཅིག་གསུངས་བཞག་ཡ་རེད། འོ་དེ་རེད། བྱས་ཙང་དེ་འདྲའི་བསམ་བློ་བཏང་རྗེས། སྡིག་བཤགས་བྱེད་པ་དང་ཨ་ནི་ད་མ་འོངས་པ་ལ་ཡང་ཅིག་དེ་འདྲའི་མ་ཡོང་བའི་ཐབས་ཤེས་ལ་འབད་བྱས་དགེ་བ་གང་ཐུབ་ཐུབ་བྱེད་ཡ་དང་མི་དགེ་བ་སྤང་གང་ཐུབ་ཐུབ་བྱས་ན་ད་འདི་འགྲོ་ས་ཡོད་པ་ཅིག་རེད། ལས་རྒྱུ་འབྲས་ལ་ཡ་འདི་འགྲོ་ས་ཡོད་པ་ཅིག་རེད་མ་གཏོགས་པའི་གཞན་ང་རང་ཚོ་ནམ་རྒྱུན་གྱི་ཐབས་ལམ་བྱེད་དེ་ཡ་དེ་ཁྲིམས་ལ་སྦྱར་སོང་ན་ཁྲིམས་ནས་ཐར་ཡ་དང་འདི་གི་ཐབས་ལམ་གང་བྱེད་དེ་ལ་ལས་རྒྱུ་འབྲས་ལ་རྩ་བ་ནས་འགྲོ་ས་ཡོད་མ་རེད། མིག་གིས་མཐོང་མ་མཐོང་སྐད་ཆ་ཡོད་མ་རེད་བ། ལས་རྒྱུ་འབྲས་ཟེར་མཁན་འདི་མིག་གིས་མ་མཐོང་ནས་འབྲས་བུ་མྱོང་དགོས་རེད་མ་གཏོགས་འབྲས་བུ་མ་མྱོང་འགྲོ་ས་ཡོད་མ་རེད་བ། ང་ཚོས་མིག་གིས་མ་མཐོང་ན་ཐར་སོང་བསམ་ཡ་ཅིག་ཡོད་རེད་དེ། ཐར་ཡོད་རེད། མིའི་རྩ་ནས་ཐར་ཡོད་རེད་བ། ཁྲིམས་ནས་ཐར་ཡོད་རེད་དེ་ལས་རྒྱུ་འབྲས་ནི་རྩ་བ་ཉིད་ནས་ཐར་ཡོད་མ་རེད་གསུངས་ཀྱི། བྱས་ཙང་། འོ་ད་འདི་ཡག་པོ་ཅིག་ཤེས་པ་ལ་ད་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཤེས་དགོས་ཡ་ཅིག་གལ་ཆེན་པོ་ཡིན་རེད་གསུངས་ཀྱི་ཡོད་རེད། ད་ལས་རྒྱུ་འབྲས་ཀྱི་རྣམ་གཞག་རྒྱས་ཤིང་རྒྱས་པ་དེ་ལོ་རྒྱུས་དེ་སྦྱར་ནས་ཡོད་རེད། ཅིག་ཁོ་རང་གི་ལས་རྒྱུ་འབྲས་རྣམ་གཞག་རྒྱས་ཤིང་རྒྱས་པ་ད་ཁ་སང་གོང་ལ་ཞུས་པ་ནང་བཞིན་བྱས་ནས་མདོ་མཛངས་བླུན་དང་ཨ་ནི་ཅིག་མདོ་སྡེ་ལས་བརྒྱ་པ་དང་ཨ་ནི་ཅིག་ལམ་རིམ་དང་བསྟན་རིམ་དང་དེ་ཚོ་གཟིགས་པ་ཡིན་ན། ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་གནས་ཚུལ་མང་པོ་ཅིག་གོ་ཚུལ་ཨ་ནི་དེ་ལ་ཡ་ཨ་ནི་ཤེས་པའི་ཐོག་ནས་ཡིད་ཆེས་ཀྱི་དད་པ་སླེབས་ཡ་དེ་ཡོང་གི་ཡོད་རེད་གསུངས། མ་སྡོམ་སྡོམ་བརྒྱབ་པ་ཡིན་ན་དེ་ལས་ལམ་རིམ་ནང་ས་བཅད་དེ་འདྲ་གསུངས་ཡོད་རེད། ལས་འབྲས་སྤྱིར་བསམ་པ། ལས་འབྲས་རྣམ་གཞག་སྤྱི་དང་། དཀར་པོའི་ལས་འབྲས་ནག་པོའི་ལས་འབྲས། དཀར་པོའི་ལས་འབྲས་ལབ་དུས། ལས་ཡག་ག་བསགས་པ་ཡིན་ན་འབྲས་བུ་ག་རེ་ག་རེ་ཡོང་གི་རེད། ལས་ཨ་ནི་སྡུག་ག་བསགས་པ་ཡིན་ན་འབྲས་བུ་ག་རེ་ག་རེ་ཡོང་གི་རེད། དེ་ནག་པོའི་ལས་འབྲས། ད་དཀར་པོའི་ལས་འབྲས་དང་ནག་པོའི་ལས་འབྲས་གཉིས་ཀ་ལ་ཁྱབ་མཁན་གྱི་ཨ་ནི་ལས་འབྲས་སྤྱིའི་རྣམ་གཞག་ཅིག་ཡོད་པ། དེ་འདྲས་ཅིག་གསུམ་གྱི་ཐོག་ནས་གསུངས་ཡོད་རེད། བྱས་ཙང་ད་རིང་ང་ཚོ་དེ་ཞུ་ཡ་དེ་ལས་འབྲས་སྤྱིའི་རྣམ་གཞག་དེ་རོབ་ཅིག་ཞུས་ན་འགྲོ་གི་རེད་བ། དཀར་པོ་དེ་དཀར་པོའི་ལས་འབྲས་དང་ནག་པོའི་ལས་འབྲས་གཉིས་ཀ་ལ་ཁྱབ་མཁན་གྱི་ལས་འབྲས་སྤྱིའི་རྣམ་གཞག་དེ་རོབ་ཅིག་ཧ་གོ་ན་དེ་ལ་ཡང་གང་འཚམ་ཅིག་ཕན་ཡོད་རེད་པ། དེ་ལ་གང་འཚམ་ཕན་ཡོད་རེད་པ་བྱུང་གི་ཡོད་རེད། འོ་ད་དེ་ལས་འབྲས་སྤྱིའི་རྣམ་གཞག་དེ་ཞུས་ན། དེ་ནི་མ་རེད། ད་རིང་འདིར་ལས་འབྲས་སྤྱིའི་སྐོར་རོབ་ཙམ་ཞུས་ན་མདོ་ལས། སྐྱེས་བུ་གང་ཟག་འདི་དག་ནི་ལས་ཀྱི་སྐྱེ་གནས་དང་། ལས་ཀྱི་བགོ་སྐལ་ལ་སྤྱོད་པ། ལས་ཀྱི་བདག་པོར་བྱའོ་གསུངས་པ། ད་འདི་བཅོམ་ལྡན་འདས་ཀྱིས་གསུངས་རོ། སྐྱེས་བུ་གང་ཟག་འདི་དག་ནི་ད་འདི་ལྟར་འགྲོ་བ་སེམས་ཅན་ཐམས་ཅད་ལ་ཡོད་པ། འགྲོ་བ་དེ་གའི་དེ། ཨ་ནི་རེད་ད། གང་ཟག་ཟེར་ཡོང་དུས་ད་འགྲོ་བ་སེམས་ཅན་ཡིན་ཚད་ལོ་ལས་ཀྱི་གཞན་དབང་དུ་འགྲོ་བའི་ཁྱད་པར་ཡོད་མ་རེད། སེམས་ཅན་ཡིན་ཚད་ལོ་ལས་ཀྱི་གཞན་དབང་དུ་འགྲོ་གི་ཡོད་མ་རེད། དཔེར་ན་དགྲ་བཅོམ་པ་དེ་ཚོ་ལས་ཀྱི་གཞན་དབང་དུ་འགྲོ་གི་ཡོད་མ་རེད། ཨ་ནི་ང་རང་ཚོ་ཐེག་ཆེན་པ་ལ་ཆ་བཞག་ན་ཕ་གི་ང་ཚོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་འཕགས་པའི་ལམ་ལ་བརྩི་བ། འོ་དེ་ནས་ཨ་ནི་ཡང་ལས་ཀྱི་གཞན་དབང་དུ་དེ་འདྲ་འགྲོ་བ་ཡོད་མ་རེད། བྱས་ཙང་སྐྱེས་བུ་གང་ཟག་འདི་དག་ནི་ལབ་དུས་ལས་ཀྱི་གཞན་དབང་དུ་འགྲོ་མཁན་གྱི་སྐྱེས་བུ་གང་ཟག་འདི་དག་ག་རེ་རེད་ལབ་ན་ལས་ཀྱི་སྐྱེ་གནས་སམ། ལས་ཀྱི་སྐྱེ་གནས་ལབ་གཅིག་བཤད་ཀྱི་ཡོད་རེད། ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་དུས་གཅིག་བཤད་ཀྱི་ཡོད་རེད། ལས་བདག་པོར་བྱའོ། ཁོང་ཚོས་གཅིག་གསུངས་ཡོད་རེད་བ། ད་འདི་ག་རེ་གསུང་གི་ཡོད་ལབ་ན། སྣོད་བཅུད་སྣ་ཚོགས་པ་འདི་དག་ལས་ལས་སྐྱེ་བ། ལས་ཀྱི་སྐྱེ་གནས་ལབ་དུས་སྣོད་ལབ་དུས་ང་རང་ཚོ་འཇིག་རྟེན་འདི་བྱས། རེད་བ། འཛམ་བུ་གླིང་གི་གནས་སྣོད་ལབ་དུས་འཇིག་རྟེན་འདི་བྱས། བཅུད་ལབ་དུས་འཇིག་རྟེན་འདི་ལོངས་སྤྱོད་མཁན་གྱི་ཨ་ནི་སེམས་ཅན་འདི་ག་འདི་བྱས། དེ་ཡང་སྣ་མིན་སྣ་ཚོགས། རེད་བ། འཇིག་རྟེན་སྣ་མིན་སྣ་ཚོགས་ཡོད་རེད། འདི་ན་ལོངས་སྤྱོད་མཁན་སེམས་ཅན་དེ་ང་ཚོ་དཔེར་ན་འཛམ་བུ་གླིང་གཅིག་པུ་ལ་ཆ་བཞག་པ་ཡིན་ནའི། ལོངས་སྤྱོད་མཁན་གྱི་དུད་འགྲོ་དང་མི་ཡོད་རེད། མིའི་ནང་ལ་ཡང་མི་རིགས་དང་མ་འདྲ་ཡོད་རེད། དུད་འགྲོའི་ནང་ལ་དུད་འགྲོའི་རིགས་དང་མ་འདྲ་ཡོད་རེད། ཅིག་ཆུ་ལ་བསྡད་མཁན་དང་སྐམ་ལ་བསྡད་མཁན་དང་ཤིང་ནགས་ལ་བསྡད་མཁན་དང་འོ་དེ་འདྲའི་གི་དུད་འགྲོའི་རིགས་དང་མ་འདྲ་ཡོད་རེད། ནང་གསེས་ལ་འདྲ་མ་འདྲ་འདུག་ཡོད་རེད་བ། འོ་དེ་གའི་རིགས་ཚང་མ་རྒྱུ་ལས་སྐྱེས་པ་རེད་གསུངས་ཡོད། ལས་ཀྱི་སྐྱེ་གནས། རེད་བ། རྒྱུ་ལས་སྐྱེས་པ་རེད། ལས་ཀྱི་བགོ་སྐལ་ལ་སྤྱོད་པ་ཁོང་ཚོས་རྒྱུ་དེ་ཡང་མཐུན་པའི་རྒྱུ་ཅིག་ལས་སྐྱེས་པ་རེད། མཐུན་པའི་རྒྱུ་ཅིག་ལས་སྐྱེས་པ་རེད་ཟེར་ཡོང་དུས། ལས་དགེ་བ་བྱེད་པ་ལ་བརྟེན་ནས་འབྲས་བུ་དེ་སྡུག་བསྔལ་བྱུང་ན་མི་མཐུན་པ་ཆགས། མཐུན་པ་དེ་ལས་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་དགོས་ཀྱི་ཡོད་རེད། བྱས་ཙང་འབྲས་བུ་བདེ་བ་དེ་མཐུན་པའི་རྒྱུ་དེ་དགེ་བ་བཞག་དགོས་རེད། བྱས་ཙང་འདི་ནང་བཞིན་བྱས་ནས་ང་རང་ཚོ་མི་ལ་སྐྱེ་བ་དེ་མི་ལ་སྐྱེ་ཡག་གི་ལས་ཅིག་མི་ལ་སྐྱེ་ཡག་གི་ལས་ཅིག་དང་མཐུན་པ་ཅིག་འབྲས་བུ་ཅིག་སྐྱེ་རེད་མ་གཏོགས་པས། གཅིག་གི་དུད་འགྲོ་ལ་སྐྱེ་ཡ་ལས་གཅིག་དེ་མི་ལ་སྐྱེ་བྱ་བ་དེ་འདྲའི་སྐྱེ་ཡ་མ་རེད། བྱས་ཙང་མཐུན་པའི་རྒྱུ་ལས་སྐྱེས་པ་རེད་ལབ་དུས་ལས་ཀྱི་བགོ་སྐལ་ལ་སྤྱོད་པ། ལས་ཀྱི་བགོ་སྐལ་ལ་སྤྱོད་པ་ལ་བགོ་སྐལ་ཟེར་དུས་ཁོ་རང་ཚོ་གི་འདི་རེད་བ། བགོ་བཤའ་བརྒྱབ་པ་ཡིན་ན། ཅ་ལག་གཅིག་བགོ་བཤའ་བརྒྱབ་པ་ཡིན་ན་ང་ལ་ཐོབ་པ་དེ་ངའི་བགོ་སྐལ་རེད། ཁྱེད་རང་ཚོ་ལ་ཐོབ་པ་དེ་ཁྱེད་རང་ཚོའི་བགོ་སྐལ་རེད། བགོ་སྐལ་ལབ་ན་འདི་རེད། བྱས་ཙང་ལས་ཁོ་རང་གིས་ག་རེ་བསགས་བཞག་པ། ལས་དུད་འགྲོ་སྐྱེ་ཡག་གི་ལས་བསགས་པ་དང་མི་སྐྱེ་ཡག་གི་ལས་བསགས་པ། སྡུག་བསྔལ་མྱོང་ཡག་གི་ལས་བསགས་པ། བདེ་བ་མྱོང་ཡག་གི་ལས་བསགས་པ། ལས་ཁོ་རང་ག་རེ་བསགས་བཞག་པ་ཡིན་ན་དེ་དང་མཐུན་པའི་གི་འབྲས་བུ་ཅིག་སྤྱོད་དགོས་རེད་མ་གཏོགས་པའི་མི་མཐུན་པ་སྤྱོད་ཡོད་མ་རེད། ལས་ཀྱི་བགོ་སྐལ་ལ་སྤྱོད་པ་གསུངས་པ་དེ་རེད། ཨ་ནི་ལས་བདག་པོར་བྱའོ། ལས་བདག་པོར་བྱའོ་ལབ་དུས། ལས་དེ་བསགས་ཚར་ན། འབྲས་བུ་དེ་ངེས་པར་དུ་སྨིན་གྱི་རེད་མ་གཏོགས་པས་མ་སྨིན་པར་འགྲོ་ས་ཡོད་མ་རེད། འོ་ལས་བདག་པོར་བྱའོ་གསུངས་ཡོད་དེ་འདི་གསུངས། ད་ད་ལྟའི་ཚིག་འདི་གསུམ་འདི་ངས་ད་ལྟ་ཏིག་ཅིག་མ་རྒྱས་ཕྱིན་མ་ཡོང་བ་དེ་ཞུ་ཡ་ཡིན། ད་དེ་ད་ལྟ་བཅོམ་ལྡན་འདས་ཀྱིས་མདོའི་ནང་གསུངས་བསྡད་ཡ་དེ་ལམ་རིམ་དང་དེ་ཚོའི་ནང་གསུངས་ཡོང་དུས་སྤྱིར་བཏང་གི་ལས་ཧ་གོ་ཡ་དེ་ལ་ཡ་མི་འདྲ་བ་བཞི་གསུངས་འདུག་ལས་ངེས་པ། ལས་འཕེལ་ཆེ་བ། ལས་བྱས་པ་དང་གོམས་དང་ལས་མ་བྱས་པ་དང་མི་འཕྲད་པ། ལས་མ་བྱས་ཤག་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། འོ་དེ་ལས་མ་བྱས་པ་དང་མི་འཕྲད་པ་དེ་གོང་ལ། འོ་དེ་བཞི། ལས་ངེས་པ་རེད་ལབ་ཡ་དེ་བསམ་བློ་དེ་དེའི་གནས་ཚུལ་དེ་གོ་ཐུབ་དགོས་རེད། ལས་འཕེལ་ཆེ་བ་རེད་ལབ་ཡ་དེ་གི་གནས་ཚུལ་དེ་གོ་ཐུབ་དགོས་རེད། ལས་མ་བྱས་པ་དང་མི་འཕྲད་པ། གཅིག་བྱས། ལས་བྱས་པ་ཆུད་མི་ཟ་བ། ད་འདི་བཞི་འདི་གོ་ཚུད་ན། ལས་དཀར་པོ་དང་ལས་ནག་ལས་འབྲས་ནག་པོ་དང་དཀར་པོ་གཉིས་ཀ་ལ་ཁྱབ་མཁན་གྱི་ལས་སྤྱིའི་ནང་གི་ལས་འབྲས་སྤྱིའི་འགྲོ་སྟངས་ཚོ་རོ། སྤྱི་བཏང་གི་ལས་འབྲས་འགྲོ་སྟངས་དེ་འདི་གོ་ཚུད་ཡོང་གི་རེད་གསུངས་ཡོད་རེད། འདི་བཞི་འདི། ད་ཡི་གེ་གང་དེ། ལས་ཀྱི་སྐྱེ་གནས། ལས་ཀྱི་བགོ་སྐལ་ལ་སྤྱོད་པ། ལས་ཀྱི་བདག་པོ། འོ་འདི་གསུང་ཡ་འདི། འདི་ལ་ཡ་གཅིག་ང་རང་ཚོ་གི་ལན་འགྲེལ་བཤད་མ་བརྒྱབ་གོང་ནས་ང་རང་ཚོ་སེམས་ལ་ཡ་དྲི་བ་ཅིག་བསླངས་ཡོད་ན་ཡག་པོ་འདུག་སེམས་དྲི་བ་ཅིག་འདི་ལ་ཡ་ལན་འདི་རེ་རེ་རེ་འགྲོ་ཡོང་དུས་ཨ་ནི་ཅིག་ཕན་ཐོགས་རེ་བྱུང་འདུག་ཙང་དྲི་བ་དེ་འདྲ་ཞིག་བཀོད་ན་འགྲིག་གི་ཡོད་རེད། སྣོད་བཅུད་སྣ་ཚོགས་པ། བདེ་སྡུག་མྱོང་སྣང་སྣ་ཚོགས་པ། སྣོད་བཅུད་སྣ་ཚོགས་པ་ལ་དེ་དང་གི་དེ་རེད། སྣོད་ལབ་ཡོང་དུས། མི་དེ་ཚོ་བསྡད་ས་གི་རྟེན་དེ། རྟེན་དེ་ཁང་པ་རེད། ས་རེད། འཛམ་བུ་གླིང་དེ་ད་གང་བྱེད། འཛམ་བུ་གླིང་འདི་དཔེ་བཞག་པ་ཡིན་ན་འཛམ་བུ་གླིང་འདི་སྣོད་རེད། འཛམ་བུ་གླིང་འདི་ལོངས་སྤྱོད་མཁན་གྱི་འཛམ་གླིང་འདི་བེད་སྤྱོད་བཏང་མཁན་གྱི་རེད་བ། བེད་སྤྱོད་བཏང་མཁན་གྱི་འགྲོ་བ་དེ་གས་དེ་བཅུད་རེད། འོ་ད་དེ་ལ་ཡང་འདྲ་མི་འདྲ་ཡོད་པ་ཅིག་ཡིན་བྱས། རེད་བ། དཔེར་ན། འཛམ་བུ་གླིང་འདི་ལ་ཆ་བཞག་ན་སྣོད་འདྲ་མི་འདྲ་ག་ཡོད་དོ། ཁ་ཤས་ས་ཆ་སྐྱིད་པོ་ཞེ་པོ་ཅིག་ཁ་ཤས་ཡང་ས་ཆ་རྩུབ་པོ་ཞེ་པོ་ཅིག་རེད་བ། ས་ཆ་ཁ་ཤས་ལ་ཡང་ཅིག་ས་ཡོམ་གྱི་འཇིགས་པ་ཡོད་བསྡད་པ། ས་ཆ་ཁ་ཤས་ལ་ཡང་མེ་དང་ཆུའི་འཇིགས་པ་ཡོད་བསྡད་པ། ས་ཆ་ཁ་ཤས་ལ་ཅིག་རྩ་བ་ཉིད་འདི་འདྲའི་དཀའ་ངལ་མེད་པ། རང་བྱུང་གི་མེ་ཏོག་དང་ཤིང་སྡོང་སྣ་མིན་སྣ་ཚོགས་སྙིང་རྗེ་པོ་ཞེ་པོ་འཁྲུངས་བསྡད་ཡ་ཅིག་ཡང་ས་ཆ་ཁ་ཤས་མཐོ་པོ་ཞེ་པོ་ཅིག་ས་ཆ་ཁ་ཤས་དམའ་པོ་ཞེ་པོ་ཅིག་རེད་བ། ཅིག་འདྲ་མི་འདྲ་ཡོང་བསྡད་དེ་ད་སྣ་ཚོགས་པ་ལབ་ཡ་དེ་རེད། ད་འདི་ནང་བཅུད་སྣ་ཚོགས་པ་ཡོད་པ་དེ་འགྲོ་བ་སེམས་ཅན་རེད། འགྲོ་བ་མི་རེད། འགྲོ་བ་དུད་འགྲོ་རེད། རེད་བ། ཨ་ནི་དུད་འགྲོའི་ནང་མི་གཉིས་ཀའི་ནང་ལ་ཡང་ནང་གསེས་ཀྱི་མི་འདྲ་བ་འདྲ་མིན་སྣ་མིན་སྣ་ཚོགས་པ་ཡོད་རེད། འདི་གཅིག་བསམ་དང་། ད་འགྲོ་བ་རེ་རེ་གི་བདེ་སྡུག་མྱོང་སྣང་སྣ་ཚོགས་པ་ཅིག་ཡོད་རེད་བ། སྣ་ཚོགས་ལབ་དུས་འདྲ་མི་འདྲ་མང་པོ་ཅིག་སྐྱེ་ཤེས་ཡོད་རེད་བ། འདྲ་མི་འདྲ་མང་པོ་འཛོམས་པ་དེ་ལ་ཡང་སྣ་ཚོགས། དེ་བྱེད་ཡོང་དུས། རེད་བ། ང་རང་ཚོའི་མི་ཚེ་ནང་ད། བདེ་སྡུག་མི་འདྲ་བ་ག་ཚོད་བྱེད་དགོས་ལུགས་འདུག་སྡུག་བསྔལ་མྱོང་གིན་མྱོང་གིན་ལ་སྡུག་བསྔལ་བདེ་བ་ཡོང་། བདེ་བ་ཡོང་གིན་ཡོང་གིན་ལ་སྡུག་བསྔལ་ཡོང་སྟེ་འདི་ཡང་སེ་ཡང་སེ་བར་དུ་བྱེད་དགོས་ལུགས། གཅིག་གིས་སྐྱིད་པོ་ཞེ་པོ་ཡོད་ཁོ་ལ་འོ་རེད། སྐྱིད་སྡུག་ཡང་ལེགས་ཉེས་འདྲ་མི་འདྲ་དང་ཁ་ཤས་ཕྱུག་པོ་ཞེ་པོ་ཅིག་ཁ་ཤས་སྐྱོ་པོ་ཞེ་པོ་ཅིག་ཁ་ཤས་ཡོན་ཏན་ཡག་པོ་ཞེ་པོ་ཁ་ཤས་ཡོན་ཏན་མེད་པ། ཨ་ནི་ཁ་ཤས་ག་ཚོད་སྦྱངས་ནས་ཤེས་མ་ཐུབ། ཁ་ཤས་ཀྱིས་ཞེ་དྲག་ཅིག་མ་སྦྱངས་ནས་ལམ་སང་ཤེས་ཐུབ་ཡ། ད་གང་ཅི་མྱོང་སྣང་ཅིག་འདྲ་མི་འདྲ། རེད་བ། བདེ་སྡུག་གི་མྱོང་སྣང་ཅིག་གི་སོ་སོའི་གི་མཐོང་ཐོས་ཀྱི་མྱོང་སྣང་འདྲ་མི་འདྲ་ཅིག་ཡོང་གི་ཡོད། ཅིག་མི་གཅིག་ལ་ཆ་བཞག་པ་ཡིན་ན་མྱོང་སྣང་འདྲ་མི་འདྲ་འདུག་བ། འོ་ད་འདི་གའི་འདི་ཞིབ་ཚགས་པོ་བསམ་བཏང་ནས་ཨ་ནི། དྲི་བ་འདི་ལ་ཡ། དེ་ཚོ་ག་འདྲས་བྱུང་བ་རེད་ལབ་དྲི་བ། རང་བཞིན་ལྷན་སྐྱེས་ལ་སྐྱེས་པ་རེད་པས། རེད་བ། དྲི་བ་དང་པོ་དེ་འདི་རེད། ངས་དེ་ནང་ནས་ འདི་དྲི་བ་དང་པོ་དེ་བྱེད་རོགས། འོ་འདི་དེ་རང་བྱུང་ལྷན་སྐྱེས། དེ་ཚོ་རང་བཞིན་ལྷན་སྐྱེས་ལས་སྐྱེས་པ་རེད་དང་ག་འདྲས་བྱུང་བ་རེད་ལབ་ནས་དྲི་བ་གཅིག་བཀོད་དགོས་རེད། ང་རང་ཚོ་མང་པོ་ཅིག་བསམ་བློ་ལ་ཡ། དེ་ཚོ་ཅིག་མང་པོ་ཅིག་གིས་དེ་བསམ་བློ་བཏང་གི་ཡོད་མ་རེད་བ། རང་བཞིན་ལྷན་སྐྱེས་ལ་སྐྱེས་མ་སྐྱེས་བསམ་བློ་གང་བཏང་གི་ཡོད་མ་རེད། ཞོགས་ཀས་ཡར་ལངས་ནས་རྗེས་མ་མ་ཉལ་བར་དུ་ཉི་མ་ཅིག་ཁ་ལག་ཟ་ཡ་དེ་དང་གྲོགས་པོ་ཐུག་ཡ་དེ་དང་ཅིག་གི་ལས་ཀ་བྱེད་ཡ་དེ་བྱུང་ན་ད་ག་རང་ཐོག་ལ་བསམ་བློ་བཏང་བཞག་མ་རེད། དེ་ལས་སྤྲོས་པའི་གི་སོ་སོས་བེད་སྤྱོད་བཏང་སྟེ་གཟུགས་པོ་དེ་ག་ནས་བྱུང་། སོ་སོའི་ཟ་བའི་ཁ་ལག་དེ་ག་ནས་བྱུང་། ང་དེ་སྐྱེ་ཡ་དེ་ག་འདྲས་བྱུང་འདུག་ཟེར་བསམ་བློ་བཏང་ཡོད་མང་འཇིག་རྟེན་ནང་མང་ཆེ་བ་བྱས་ཙང་བསམ་བློ་བཏང་མཁན་ནང་ནས་ཡང་བསམ་བློ་དེ་འདྲའི་འཁོར་སྲིད་ཀྱི་ཡོད་རེད། མང་པོ་ཅིག་གིས་འཁོར་གྱི་ཡོད་རེད། དེ་རང་བཞིན་གྱིས་བྱུང་བཞག་པ་ཅིག་རང་བཞིན་ལྷན་སྐྱེས་ཀྱིས་བྱུང་བཞག་པ་ཅིག་བྱས་ཙང་དེ་འདྲའི་དྲི་བ་ཅིག་ཡོང་སྲིད་ཀྱི་འདུག་སྣོད་བཅུད་སྣ་ཚོགས་པ་བདེ་སྡུག་མྱོང་སྣང་སྣ་ཚོགས་པ་དེ་དག་རང་བྱུང་ལྷན་སྐྱེས་ཀྱིས་བྱུང་བ་རེད་པས་མ་རེད་པས། དྲི་བ་གཅིག་ཡོང་གི་འདུག་རང་བྱུང་ལྷན་སྐྱེས་ཀྱིས་བྱུང་བ་རེད་ལབ་ན་ག་རེ་སྐྱོན་འདུག་རང་བྱུང་ལྷན་སྐྱེས་ཀྱིས་བྱུང་བ་མ་རེད་ལབ་ན་ག་འདྲས་བྱུང་བ་རེད། དེའི་ཞིབ་འཇུག་གཉིས་བྱེད་དགོས་འདུག་ད་རང་བྱུང་ལྷན་སྐྱེས་ཀྱིས་བྱུང་བ་མ་རེད། འདི་རྒྱུ་ལ་བརྟེན་ནས་བྱུང་བ་རེད་ལབ་པ་བྱས། ད་གལ་སྲིད་རྒྱུ་ལ་བརྟེན་ནས་བྱུང་བ་གོ་ཚུད་པ་ཡིན་ན་ཡང་འདི་འདྲས་ཅིག་གོ་མ་ཚུད་པ་ཧ་གོ་གི་རེད། རྒྱུ་ཡོད་ན་རྒྱུ་གང་བྱུང་བྱུང་རེད་པས། རེད་བ། རྒྱུ་གང་བྱུང་བྱུང་། དཔེར་ན་ང་རང་ཚོའི་བདེ་སྡུག་འདྲ་མ་འདྲ་མྱོང་དེ་ཚང་མ་རྒྱུ་གཅིག་རེད། ཡང་ན་བདེ་སྡུག་མྱོང་ཡ་རེ་རེ་ལ་རྒྱུ་མི་འདྲ་བ་རེ་རེ་ཡོད་རེད། ག་འདྲ་རེད། མང་པོ་ཞིག་དེ་དྲི་བ་དེ་སླེབས་སྲིད་ཀྱི་འདུག་ཁོ་དྲི་བ་དེ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད། བྱས་ཙང་ངའི་མི་ཚེ་འདི་ནང་ལ་ཡ་བདེ་སྡུག་མང་པོ་མྱོང་གི་འདུག་འདི་གའི་ཚང་མ་རྒྱུ་གཅིག་ལ་བརྟེན་ནས་སྐྱེས་པ་ཡིན་ཙང་རེ་རེ་ལ་རྒྱུ་རེ་རེ་ཡོད་རེད་པས། ཡང་ན་རྒྱུ་གང་བྱུང་དཔེར་ན་རྒྱུ་དགེ་བ་རྐྱང་རྐྱང་བསགས་ན་དེ་གའི་བདེ་སྡུག་སྣ་ཚོགས་འབྱུང་གི་རེད་པས་མ་རེད་པས། རྒྱུ་གང་བྱུང་བྱུང་རེད་པས་ལབ་པ་ཡིན་ན། དེ་འདྲའི་བསམ་བློ་འཁོར་སྲིད་ཀྱི་རེད། འོ་དེ་དྲི་བ་གཅིག་བྱས་པ། དྲི་བ་གཉིས་པ་དེ། རྒྱུ་ཡོད་ན་རྒྱུ་གང་བྱུང་བྱུང་རེད་པས། ཡང་ན་རྒྱུ་གཅིག་ལ་འབྲས་བུ་འདྲ་མི་འདྲ་སྐྱེ་གི་རེད་པས། འདི། དེ་ནས་དྲི་བ་གསུམ་པ་དེ་ལ་ཡང་། སོ་སོའི་ཕ་མས་བསགས་བཞག་པའི་གི་ལས་ཡག་པོ་ཡིན་ནའི་རེད། ལས་ངན་པ་ཡིན་ནའི་རེད། དེ། འབྲས་བུ་དེ་ཕྲུ་གུ་ལ་ཡང་སྨིན་ཡ་ཡོད་རེད་ཡོད་མ་རེད། ཡང་ན་ཕྲུ་གུ་གིས་བསགས་བཞག་པའི་གི་ལས་ངན་པ་དེ་ག་དེ། ཕ་མ་ལ་སྨིན་ཡ་ཡོད་རེད་ཡོད་མ་རེད། རེད་བ། བྱས་ཙང་། དེ་གཉིས་བར་དུ་དེ་བསམ་བློ་བཏང་ཡ་བྱས། ག་ས། ང་ཚོ་མང་པོ་ཅིག་བསམ་བློ་འཁོར་སྲིད་ཀྱི་རེད་བ། ངེད་ཀྱི་ལས་ངན་པ་བསགས་ཡ་དེ་ཨ་ནི་ཕྲུ་གུ་ལ་འབྲས་བུ་སྨིན་ཡ་གི་བསམ་བློ་འཁོར་ཡ་དང་ཕྲུ་གུ་གི་ལས་ངན་པ་བསགས་ཡ་དེ་ཨ་ནི་ཕ་མ་ལ་སྨིན་ཡ་གི་བསམ་བློ་འཁོར་གྱི་འདུག་བ། དེ་འདྲའི་ཡོང་གི་རེད་ཡོང་གི་མ་རེད། ཕ་མས་བསགས་པའི་ལས་དེ་རྒྱུ་ལས་དེ་འབྲས་བུ་ཕྲུ་གུ་ལ་སྨིན་གྱི་རེད་སྨིན་གྱི་མ་རེད་གཅིག་བྱས། གསུམ་པ་བྱེད་རོགས། བཞི་པ་དེ་ལ་ལས་གང་འདྲ་ཞིག་བསགས་རུང་དེ་ནས་ཤི་ཟིན་ན་ལས་དེ་ཡང་མེད་འགྲོ་བ་ཡིན་ནམ། ང་ཚོས་ལས་བསགས་ཀྱི་ཡོད་ད་ལྟ། ལས་ངན་པ་ཡང་བྱེད་ཀྱི་ཡོད་རེད། ལས་བཟང་པོ་ཡང་བྱེད་ཀྱི་ཡོད་རེད་བ། དཔེར་ན། མི་ལ་ཡ་གང་ཐུབ་ཐུབ་ཀྱི་ཕན་ཐོགས་བྱེད་ཡ་དེ་འདྲའི་ཡོད་རེད། ཡང་འགྲོ་བ་མིའི་ནང་ལ་ཡ་གཅིག་རྐུ་མ་རྒྱག་བསྡད་མཁན་དང་སྐྱག་རྫུན་བཤད་བསྡད་མཁན་དང་མི་ཚེ་འཕྲོག་བཅོམ་བྱེད་བསྡད་མཁན་དེ་ཚོ་ཡོད་རེད་བ། འོ་དེ་གའི་དེ་བསགས་བཞག་པའི་གི་ལས་ངན་པ་དང་ལས་བཟང་པོ་དེ་གའི་དེ། ད་ཤི་ཚར་ན་དེ་ནས་ཨ་ནི་འབྲས་བུ་སྨིན་ཡ་མེད་པ་ཅིག་ཚང་མ་རྫོགས་ཚར་རེད། ལས་དེ་གའི་དེ་ཚང་མ་ཚར་ཚར་རེད་ལབ་ཡ་དེ་འདྲའི་གི་ང་ཚོ་དྲི་བ་ཅིག་ཡོང་སྲིད་ཀྱི་འདུག་འོ་ད་དེ། དྲི་བ་དེ་འདྲའི་བཞི་དེ་ལ་ཡང་ལན་འདི་འདི་ནས། ལས་ཀྱི་སྐྱེ་གནས། ལས་ཀྱི་བགོ་སྐལ་ལ་སྤྱོད་པ། ལས་བདག་པོར་བྱ་བ། གསུང་གི་ཡོད་རེད་རོ། དཔེར་ན་དྲི་བ་དང་པོ་དེ་ལ་ཡང་། ག་བ་དོ་ངས་འདི་བ་ཅིག་བྲིས་བཞག་ཡོད། འོ་དེ་ཟེར་བ། དྲི་བ་དང་པོ་དེ་ལ་ཡང་། ལས་ཀྱི་སྐྱེ་གནས་ཞེས། རྒྱུ་ལས་ལས་བྱུང་བ། རེད་བ། ལས་ཀྱི་སྐྱེ་གནས་ཞེས་ཡོང་དུས་ཨ་ནི་རྒྱུ་མེད་པ་དང་བདེ་སྡུག་སྣ་ཚོགས་དེ་རང་བྱུང་ལྷན་སྐྱེས་ཀྱིས་བྱུང་བ་མ་རེད། རང་བྱུང་ལྷན་སྐྱེས་ཀྱིས་བྱུང་བ་མ་རེད། དེ་རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱུ་དེ་ཡང་རྒྱུ་ལས་ལ་བརྟེན་ནས་བྱུང་བ་རེད། ང་ཚོ་ད་བདེ་སྡུག་མྱོང་སྣང་གི་ལས་དེ་རྒྱུ་དེ་མང་ཆེ་ལས་གང་འགྲོ་དགོས་རེད། ད་ཕྱི་ཡི་གི་དཔེར་ན་མ་རྒན་དང་ཀུ་ཤུ་ཡིན་ནའི་གང་ཡིན་ནའི་ཁོ་གི་རྒྱུ་དེ་སོན་དེ་གང་འགྲོ་དགོས་རེད། རྒྱུ་དེ་སོན་དེ་གང་འགྲོ་དགོས་རེད། ང་ཚོ་ལ་བདེ་སྡུག་མྱོང་བསྡད་ཡ་དང་ཚོར་སྣང་འདྲ་མི་འདྲ་ལས་དེ་སྣ་ཚོགས་འདྲ་མི་འདྲ་གང་ཟག་བཅུད་འདྲ་མི་འདྲ་ཆགས་བསྡད་ཡ་དང་སྣོད་འདྲ་མི་འདྲ་ཆགས་བསྡད་ཡ་དེ་གི་དེ་ད། རྐང་དང་སོ་སོ་ལ་ཡང་བདེ་སྡུག་འདྲ་མིན་འདྲ་མྱོང་བསྡད་དེ། ལས་ཀྱི་ལས་ལ་བརྟེན་ནས་སྐྱེས་པ་རེད་གསུང་གི་ཡོད། ད་ལས་ཀྱིས་བསྐྱེད་ནས་འདི་རྒྱུ་ལ་བརྟེན་ནས་སྐྱེས་པ་རེད་ཐག་ཆོད། རྒྱུ་ལ་བརྟེན་ནས་སྐྱེས་པ་ཐག་ཆོད་དགོས་རེད། ཡིན་པ་རེད། རྒྱུ་དེ་ཡང་ཨ་ནི་ག་འདྲ་ཞིག་བྱུང་བ་ལ་རྒྱུ་ལས་ལས་སྐྱེས་པ་དེ་ཐག་ཆོད་གསུངས་ཡོད་ད། དེ་ཐག་ཆོད་གསུངས་ཡོང་དུས་ཨ་ནི་དྲི་བ་དེ་ལ་ཡ་ཅིག་རང་བྱུང་ལྷན་སྐྱེས་ཀྱི་བྱུང་བ་རེད་རེད་མ་རེད། རང་བྱུང་ལྷན་སྐྱེས་ཀྱི་མ་བྱུང་བ་ཐག་ཆོད། རྒྱུ་ལ་བརྟེན་ནས་བྱུང་བ་ཐག་ཆོད། དེ་ཡང་རྒྱུ་ལས་ལ་བརྟེན་ནས་བྱུང་བ་ཞིག་ཐག་ཆོད་པ་རེད། ད་ཐག་ཆོད་ལབ་དེ་ད་ང་ཚོ་འདི་འདྲའི་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་ཐག་ཆོད་ལབ་ཀྱི་ཡོད་རེད་མ་གཏོགས་སོ་སོའི་སེམས་ལ་ཐག་ཆོད་དགོས་ཀྱི་ཡོད་རེད། སོ་སོའི་སེམས་ལ་ཐག་ཆོད་ཡ་ལ་ཡ་ད་དུང་དེ་ལས་མང་ཞིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་བ། འོ་འདི་རེད། དེ་ནས་གཉིས་པ་དེ། དྲི་བ་གཉིས་པ་དེ་ལ་ཡིན་པ། རྒྱུ་གང་བྱུང་བྱུང་རེད་པས། རྒྱུ་གཅིག་ལས་འབྲས་བུ་འདྲ་མི་འདྲ་སྐྱེ་གི་རེད་པས་ལབ་དུས་འོ་ད་དེ་མ་རེད། ལས་ཀྱི་བགོ་སྐལ་ལ་དཔྱོད་པ། རྒྱུ་གང་བྱུང་བྱུང་མ་རེད། ཁོ་རང་འབྲས་བུ་མི་འདྲ་བ་ག་འདྲ་བྱུང་ནས་དེ་ལ་དཔག་པའི་རྒྱུ་རེ་རེ་ཡོད་རེད། དཔེར་ན་ང་ཚོས་ནམ་རྒྱུན་དཔེ་བཞག་སྟེ་རྨ་བྱའི་སྒྲོ་མདོངས་དེ་ང་ཚོས་དེ་The Peacock Feather ལབ་ཀྱི་འདུག་རྨ་བྱའི་སྒྲོ་མདོངས་དེ་དེ་ལ་ཡ་རྨ་བྱའི་སྒྲོ་མདོངས་གཅིག་ལ་ཚོན་ག་ཚོད་འདུག་ཚོན་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ཚོན་རེ་རེ་དེ་རྒྱུ་མི་འདྲ་བ་རེ་རེ་གསུངས་ཡོད་རེད། འོ་འདི་ནང་བཞིན་བྱས་ནས་ང་ཚོས་ཀྱི་མི་ཚེ་ནང་ད་རེས་ཞོགས་ཀས་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ་སྐྱིད་སྡུག་ལེགས་ཉེས་འདྲ་མི་འདྲ་མྱོང་གི་རེད། མཐོང་སྣང་འདྲ་མི་འདྲ་ཡོང་གི་རེད། དེ་གས་དེ་ཚང་མ་རྒྱུ་ལས་རེ་རེ་ལ་བརྟེན་ནས་ལས་དེ་ཡང་རང་དང་མཐུན་པའི་ལས་དེ་ལ་བརྟེན་ནས་སྐྱེས་པ་དེ་ཐག་ཆོད་པ་རེད། ལས་ཀྱི་བགོ་སྐལ་ལ་དཔྱོད་པ་གསུངས་ཡོང་འདི་གསུངས་ཡོད་པ། ཞེས་འདི་གསུངས་ཡོང་དུས་ད་ལ་ལས་གང་བྱུང་བྱུང་གིས་འགྲིག་གི་མ་རེད། ལས་རྒྱུ་གཅིག་ལ་བརྟེན་ནས་ཨ་ནི་འབྲས་བུ་ག་ལབ་དགོས་རེད། མི་འདྲ་བ་མི་འདྲ་བ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་རེད། ཁོ་རང་རྒྱུ་ག་རེ་ཐུག་ཡོད་རེད་ཟེར་ན་དེ་ལ་མཐུན་པའི་འབྲས་བུ་ཞིག་སྨིན་གྱི་རེད། ལས་ཀྱི་བགོ་སྐལ་ལ་དཔྱོད་པ་གསུངས་ཡོང་དུས་བ། ལས་དག་པོར་བྱའོ། གསུམ་པ་དེ་གསུམ་པ་དང་བཞི་པ་དེ་དཔེར་ན་དྲི་བ་གསུམ་པ་དང་བཞི་པ་དེ་ལ་ག་རེ་ཡོད། ཕ་མས་བསགས་པའི་ལས་དེ་སྤུ་གུ་ལ་སྨིན་གྱི་རེད་སྨིན་གྱི་མ་རེད། སྤུ་གུས་བསགས་པའི་ལས་དེ་ཕ་མ་ལ་སྨིན་གྱི་མ་རེད་སྨིན་གྱི་རེད་སྨིན་གྱི་མ་རེད་གཅིག་རེད་བ། དེ་ནས་ལས་དེ་བསགས་ནས་ཤི་སོང་ན་ཨ་ནི་དེ་ནས་ལས་ཀྱི་འབྲས་བུ་དེ་སྨིན་མི་དགོས་ཡ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དྲི་བ་དེ་གཉིས་ཀ་ལ་ཡ་ལས་དག་པོར་བྱའོ་གསུངས་པ། ད་ལས་དག་པོར་བྱའོ། ཕ་མས་བསགས་པའི་གི་ལས་དེ་ཕྲུ་གུ་ལ་སྨིན་ཡ་ཡོད་མ་རེད་ལ། ཕྲུ་གུ་གིས་བསགས་པའི་ལས་དེ་ཕ་མ་ལ་སྨིན་ཡ་ཡོད་མ་རེད། དག་པོ་རང་གི་ལས་ག་རེ་བསགས་ཡོད་མེད། དོ་བདག་རང་ཉིད་ཀྱི་ལས་བསགས་པའི་གི་འབྲས་བུ་དེ་དོ་བདག་རང་ཉིད་ལ་སྨིན་གྱི་རེད། དག་པོར་བྱའོ་གསུངས་ཡ་དེ། དོ་བདག་རང་ཉིད་ཀྱི་ལས་བསགས་པ་དེ་དོ་བདག་རང་ཉིད་ལ་སྨིན་གྱི་རེད་མ་གཏོགས་གཞན་ལ་སྨིན་ཡ་ཡོད་མ་རེད། གང་སྨིན་པ་དེ་འབྲས་བུ་གང་ལས་བསགས་པ་དེ་འབྲས་བུ་དེ་མ་སྨིན་བར་དུ་ཁོ་བསྡད་ཀྱི་རེད་མ་གཏོགས་པའི་ཨ་ནི་ཤི་སོང་ན་ཡལ་འགྲོ་ཡ་དེ་འདྲ་ཞིག་ཡོད་མ་རེད། འབྲས་བུ་མ་སྨིན་བར་དུ་ག་ཚོད་བསྐལ་པ་བརྒྱ་ཡང་ཆུད་མི་ཟ་ཁ་སང་གི་གོང་དུ་ཞུས་ཡིན་པ། ཅིག་བསྐལ་པ་ག་ལབ་དགོས་རེད། ང་ཚོ་གི་སྐྱེ་བ་མང་པོ་ཞིག་ད་རེས་མི་ལུས་དེ་སྐྱེ་བ་གཅིག་རེད། དེའི་རྗེས་ལ་སྐྱེ་བ་ག་རེ་ལེན་གྱི་ནི་སྐྱེ་བ་དེ་འདྲ་དེ་འདྲ་སྐྱེ་བ་བརྒྱ་ལེན་པ་ཡིན་ནའི་ལས་དེ་གི་འབྲས་བུ་མ་སྨིན་བར་དུ་ལས་དེ་བསྡད་དེ། དེ་ལས་དེ་བདག་གིར་བྱེད་དགོས། ལས་རྣམ་སྨིན་འབྲས་བུ་མ་སྨིན་བར་དུ་ལས་དེ་བདག་གིར་བྱེད་དགོས་དེ་བསྡད་དེ་གི་རེད། དེ་སོང་ནས་ཤི་ཚར་ནས་ནི་ལས་དེ་མེད་པ་ཆགས་ཀྱི་རེད་མི་འདུག་ཤི་ཚར་ནས་ལས་དེ་བསྡད་རིགས་འདུག་འོ་འདི་གསུང་གི་ཡོད་རེད། ད་དེ་ནས་འདི་འདུག་མདོར་ན། མདོར་ན་ལས་ཀྱི་སྐྱེ་གནས་པ་ཞེས་པ་ནི་ད་ལྟའི་བདེ་སྡུག་གི་ཁྱད་པར་རྣམས་ནི་རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པར་རྗེས་སུ་མཐུན་པའི་རྒྱུ་སྔོན་བསགས་ཀྱི་དགེ་སྡིག་ལས་བྱུང་བ་ཞེས་པའོ་བྱས། ལས་ཀྱི་བགོ་སྐལ་ལ་དཔྱོད་པ་ཞེས་པ་ནི་རྒྱུ་དགེ་སྡིག་ལ་བརྟེན་ནས་འབྲས་བུ་བདེ་སྡུག་སོ་སོར་ངེས་པ་ཁོ་ན་ཡིན་གྱི་ཕན་ཚུན་འཆོལ་བ་མི་སྲིད། ཞེས་པའི་དོན་བྱས། དེ་ལས་ངེས་པའི་ཚུལ་བསྟན། ལས་བདག་གིར་བྱའོ་ཞེས་པ་ནི་རང་གིས་དགེ་སྡིག་བྱས་པའི་འབྲས་བུ་དེ་བྱེད་པ་པོ་རང་ཉིད་ཀྱིས་མྱོང་བ་ལས་གཞན་གྱིས་མྱོང་མི་སྲིད་པ། འདིས་ལས་མ་བྱས་པ་དང་མི་བྱེད་པ་དང་བྱས་པ་ཆུད་མི་ཟ་བའི་ཚུལ་གཉིས་བསྟན་པ། འོ་ད་དེ་གང་ལྟར་ཡིན་ན་མ་བཅོམ་ལྡན་འདས་ཀྱིས་གསུང་ཡ་དེ་ལས་བགོ་སྐལ་ལ་དཔྱོད་པ་ལས་ཀྱི་སྐྱེ་གནས་བ་ལས་བདག་གིར་བྱའོ་གསུང་ཡ་དེ་ད་ལྟ་གནས་ཚུལ་བཞི་གསུང་གི་ཡོད་རེད། ལས་ངེས་པ། རེད་བ། ལས་ཕལ་ཆེ་བ་དེ་དག་འདི་ནང་ཁ་གསལ་པོ་ཅིག་གསུངས་མི་འདུག་ལས་བྱས་པ་ཆུད་མི་ཟ་བ། ལས་མ་བྱས་པ་དང་མི་འཕྲད་པ། དེ་ཁ་གསལ་པོ་ཅིག་གསུངས་འདུག་བ། བྱས་ཙང་། འདི་ནས་མར་ཞུས་པ་ཡིན་ན་གནས་ཚུལ་བཞི་དེ་འདི་རེད། རེད་བ། ལས་ངེས་པ། ལས་ངེས་པ་ཟེར་ཡོང་དུས། འབྲས་བུ་བདེ་བའི་བདེ་བ་དེ་གི་རྒྱུ་ལ་ཡང་དགེ་བ་ཡིན་པ་དེ་ངེས་པ་རེད་མ་གཏོགས་མི་དགེ་བ་ལ་བརྟེན་ནས་བདེ་བ་ཡོང་སྲིད་པ། སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་ཡིན་པ་དེ་ངེས་པ་རེད་མ་གཏོགས་པའི་རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་མི་སྲིད་པ། རང་རང་གི་རྒྱུ་དགེ་བའི་འབྲས་བུ་ལ་འབྲས་བུ་བདེ་བ་ངེས་པ། རྒྱུ་མི་དགེ་བའི་འབྲས་བུ་ལ་འབྲས་བུ་སྡུག་བསྔལ་ངེས་པ། ར། འོ་འདི་ངེས་པ་ལ་ད་འདི་ལས་རྒྱུ་འབྲས་འདི་རྒྱུ་དགེ་བ་དང་མི་དགེ་བ་ལ་བཞག་ནས་དཔེ་བཞག་ན་འདི་ནང་བཞིན་བྱས་ནས་ང་རང་ཚོས་ཀྱི་ད་མྱོང་སྣང་སྣ་ཚོགས་པ་ག་རེ་ཡོད་ནའི་ཚང་མ་རང་རང་གི་ལས་ངེས་པ་སྐྱེས་པ་རེད། དཔེར་ན་ཕྱིའི་རྒྱུ་རྐྱེན་ལ་བསམ་བློ་བཏང་དང་གསུངས་ཡོད། ཕྱིའི་འབྲས་བུ་རྣམས་རང་གི་རིགས་མཐུན་པའི་རྒྱུ་ལས་སྐྱེས་པ་བཞིན་དུ། ཕྱི་ཡི་རྒྱུ་རྐྱེན་ཟེར་བ་ཤིང་སྡོང་ཁ་ཚིག་དཔེ་བཞག་པ་ནང་བཞིན་དེ་ཤིང་སྡོང་དང་ཀུ་ཤུ་དང་ག་རེ་ཡིན་ནའི། སོ་སོ་སོའི་གི་མཐུན་པ་ཅིག་ས་བོན་ལས་སྐྱེ་གི་འདུག་ཨ་ནི་འདི་ཡང་ཅིག་ཀུ་ཤུ་གི་ས་བོན་ལ་བརྟེན་ནས་ཀུ་ཤུ་རང་སྐྱེ་གི་འདུག་ཀུ་ཤུ་གི་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་གི་མི་འདུག་ག་རེ་ཟ། ཀུ་ཤུ་གི་ས་བོན་ལ་བརྟེན་ནས་འདི་སྐྱེ་གི་ཡོད་མ་རེད། ག་རེ་ཟ། སི་པན་སྐྱེ་གི་ཡོད་མ་རེད། ཀུ་ཤུ་གི་ས་བོན་ལ་བརྟེན་ནས་ཨ་ནི་ཁམ་བུ་སྐྱེ་གི་ཡོད་མ་རེད། ཀུ་ཤུ་གི་ས་བོན་ཀུ་ཤུ་རང་སྐྱེ་དགོས་འདུག་འོ་དེ་ནང་བཞིན་བྱས་ནས་ལས་དགེ་བ་དང་མི་དགེ་བའི་གི་འབྲས་བུ་བདེ་བ་དང་སྡུག་བསྔལ་ངེས་པ་རེད། ཨ་ནི་གཉིས་པ་དེ་ལ་ཡ། ཕྱི་ཡི་འབྲས་བུ་ལ་རྒྱུ་རྐྱེན་ཚང་ན། ནས་འབྲུ་གཅིག་ལས་ནས་འབྲུ་མང་པོ་འཕེལ་ནས་འགྲོ་བ་བཞིན་དུ། ལས་འཕེལ་བ་ལས་ལས་འཕེལ་ཆེ་བ་ལས་དེ། ལས་ཀྱི་འབྲས་བུ་ཡང་རྒྱུ་རྐྱེན་ཚང་ན་སྐད་ཅིག་གིས་འཕེལ། འདི་རེད་ད། ད་ང་རང་ཚོས་མ་རྒན་སོན་གཅིག་མར་བཏབ་ཀྱི་ཡོད་རེད། ད་དེ་ལ་ཆུ་ལུད་ཆུ་དང་ལུད་དང་ཆར་པ་དུས་ཚོད་ལ་བབས་དེ་གའི་རྒྱུ་རྐྱེན་ཚང་མ་འཛོམས་པ་ཡིན་ན་རྗེས་མ་སྐྱེ་ཡོང་དུས། མ་རྒན་སོན་100་སྐྱེ་ཡོང་། སོན་གཅིག་ལ་སོན་100་སྐྱེ་ཡོང་གི་འདུག་ལས་འཕེལ་བ་དེ། འབྲས་བུ་འཕེལ་བ་རེད་བ། ཁོ་འཕེལ་འགྲོ་རེད་བ། འོ་འདི་ནང་བཞིན་བྱས་ནས་ལས་འཕེལ་བ་ཟེར་ཡ་དེ་ང་རང་ཚོའི་གི་ལས་དགེ་བ་བསགས་བཞག་པ་དེ་ལ་ཨ་ནི་རྒྱུ་དང་རྐྱེན་འཛོམས་ན་ལས་དགེ་བ་དེ་གོང་འཕེལ་དུ་འགྲོ་ཡ་ཅིག་རྒྱུ་དང་རྐྱེན་འཛོམས་ལ་དེ་ག་རེ་རེད་ན་ལས་དགེ་བ་བསགས་བཞག་ཡ་དེ་ཨ་ནི་ཁོང་ཁྲོས་མ་བཅོམ་པ། ཁོང་ཁྲོ་ཟ་ན་ལས་དགེ་བ་དེ་མ་བཅོམ་འགྲོ་གི་རེད། ཁོང་ཁྲོས་མ་བཅོམ་པ་གཅིག་བྱས། ཨ་ནི་འདི་ག་ལ་སོ་སོས་ཀྱི་དགེ་བ་བསགས་པ་དང་རྗེས་སུ་ཡི་རང་བྱས་ནས་དགའ་བ་བསྒོམས་ནས་རྗེས་སུ་ཡི་རང་བྱས་ན་འོ་ད་དེ་ལས་དེ་སྐད་ཅིག་སྐད་ཅིག་ནས་ཡང་འཕེལ་འགྲོ་ཡ་ཅིག་རྒྱུ་རྐྱེན་འཛོམས་ན་དེ་རེད། ད་ལས་མི་དགེ་བ་ཅིག་བསགས་ནས་ཨ་ནི་ཡང་རྒྱུ་རྐྱེན་འཛོམས་པ་ཡིན་ན་འདི་ཡང་འཕེལ་འགྲོ་ཡ་ཅིག་རེད་བ། ང་ཚོས་ལས་མི་དགེ་བ་ཆུང་ཆུང་ཅིག་བསགས་པ་ཡིན་ན་དཔེར་ན་རེད་བ། ང་ཚོས་ད་དེ་འདྲའི་ཆུང་ཙག་རིགས་མང་པོ་བསམ་སྲིད་དང་མི་ཕ་ཆུང་ལོང་གི་བདག་པོ་དབང་དེ་གིན་རྩྭ། སོ་སོ་བཀོག་ཡག་གི་དབང་ཆ་ཡོད་མ་རེད་དེ་རྩྭ་དེ་བཀོག་ན་ད་ཁོ་ཚོས་ག་ལབ་རེད་ལབ་ཀྱི་མ་རེད་བ། རྩྭ་དེ་བཀོག་ན་ཁོ་ཚོས་ག་ལབ་ཀྱི་མ་རེད། དེ་གལ་མི་འདུག་ལབ་ཡག་གི་ཆུང་ཙག་ཞིག་རེད་ཆོག་རྩྭ་བཀོག་བྱས། ཡང་དེ་པེ་ཤག་རྐང་སེན་གཅིག་གཉིས་དེ་འདྲས་རེད་བ། ཁྱེར་ན་སུས་ག་སུས་གནང་མེད་བཏང་མེད་ལབ་དེ་འདྲས་ཁྱེར་འགྲོ་ཡ་ཞིག་རེད་བ། ཆུང་ཙག་གི་རིགས་དེ་འདྲས། ཆུང་ཙག་གི་རིགས་དེ་གས་དེ་ཆུང་ཆུང་རང་བསམ་བཏང་ནས་སྣང་ཆུང་བཏང་བཞག་པ་ཡིན་ན། དེ་རྒྱུ་རྐྱེན་གཅིག་ཚར་ཡོང་གི་ཡོད་རེད། ལས་མི་དགེ་བ་བསགས་ནས་སྣང་ཆུང་བཏང་བཞག་ཡ་དེ་དང་དེ་ལ་བཤགས་སྡོམ་མ་བྱས་པ་ཡིན་ན། ཁོ་ཉི་མ་གཅིག་པེ་ཤག་རྐང་གཅིག་བརྐུས་པའི་གི་ལས་དེ་གི་འབྲས་བུ། ཨ་ནི་གཅིག་གི་ཉི་མ་སྒོར་མོ་ཁྲི་ཕྲག་མང་པོ་རྐུ་མ་བརྒྱབ་པའི་གི་འབྲས་བུ་མྱོང་སྲིད་ཀྱི་རེད། ཁོ་ཡར་འཕེལ་བྱས་ཉི་མ་ཉི་མ་ནས་སྐད་ཅིག་སྐད་ཅིག་ནས་འཕེལ་བྱས་ཡོད་རེད། བྱས་ཙང་དེ་ལས་ཆུང་ཙག་དེ་མི་དགེ་བ་ཡིན་ནའི་མི་དགེ་བ་ཆུང་ཙག་རིགས་དེ་ཡིན་ནའི་ཆུང་ཙག་བསམ་བློ་མ་བཏང་བ་བྱས་ལམ་སང་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད་གསུངས་ཡོད། བྱས་ཙང་དེ་རྒྱུ་རྐྱེན་འཛོམས་ན་ལས་འཕེལ་འགྲོ་གི་ཡོད་རེད། ཁོ་དཔེར་ན་འབུ་སྲིན་གཅིག་བསད་པའི་གི་ལས་དེ་འབུ་སྲིན་དེ་ཆུང་ཆུང་རེད་བསམ་བྱས་སྣང་མེད་བཏང་བཞག་པ་ཡིན་ན་འདི་ལས་དེ་འཕེལ་ནས་རྗེས་མ་འབྲས་བུ་མྱོང་ཡ་དེ་ལ་མི་བསད་པའི་གི་ལས་ཀྱི་འབྲས་བུ་མྱོང་དགོས་ཡ་དེ་འདྲ་ཡོང་གི་རེད། དགྲ་བཅོམ་པ་བསད་པའི་གི་ལས་ཀྱི་འབྲས་བུ་མྱོང་དགོས་ཡ་དེ་འདྲ་ཡོང་གི་རེད། ཁོ་ཉི་མ་ཉི་མ་ནས་འཕེལ་འགྲོ་གི་ཡོད། འཕེལ་ཡ་འཕེལ་འགྲོ་གི་ཡོད་རེད། ཁོ་བཤགས་སྡོམ་མ་བྱས་པ་དང་སྣང་ཆུང་བཏང་བ་ཡིན་ན་གསུངས་ཡོད་རེད་བ། ད་ལས་མ་བྱས་པ་དང་མི་འཕྲད་པ། རྒྱུ་རྐྱེན་མེད་པ་ལས་འབྲས་བུ་ཡང་འདི་བྱས་ཤག་མ་བྱུང་ཞིང་ལ། རྒྱུ་རྐྱེན་ཚང་ནས་བྱུང་བ་བཞིན། རྒྱུ་རྐྱེན་མེད་པ་ལས་འབྲས་བུ་འབྱུང་གི་མ་རེད། འབྲས་བུ་བྱུང་ན་རྒྱུ་རྐྱེན་དགོས་ཀྱི་རེད། རྒྱུ་རྐྱེན་མེད་ན་འབྲས་བུ་ཡོང་ཡ་ཡོད་མ་རེད། འོ་ཅི་ནང་བཞིན་བྱས་ནས་ང་རང་ཚོའི་གི་བསགས་བཞག་པའི་ལས་དེ། བདེ་སྡུག་སྣ་ཚོགས་པ་དེ་ང་རང་ཚོས་བསགས་བཞག་པའི་ལས་ཀྱི་འབྲས་བུ་རེད། སོ་སོས་ལས་ངན་པ་བསགས་མེད་ན། འབྲས་བུ་ཡོང་ཡ་ཁོ་རང་ཡོད་མ་རེད། སོ་སོས་ལས་ངན་པ་འབྲས་བུ་སྡུག་བསྔལ་མྱོང་ཡ་དེ་ལས་ངན་པ་བསགས་པའི་དབང་གིས་ཡོང་བ་རེད། ལས་མ་བྱས་པ་དང་ལས་མ་བྱས་པའི་འབྲས་བུ་དང་མི་འཕྲད་པ་མེད། ལས་མ་བྱས་པ་དང་མི་འཕྲད་པ། ལས་ཀ་དེ་མ་བྱས་པ་ཡིན་ན། དེ་གི་འབྲས་བུ་དེ་རང་གིས་མྱོང་དགོས་མ་རེད། ལས་ཀ་དེ་འབྲས་བུ་མྱོང་ཡ་དེ་ལས་ཀ་བྱས་ནས་མྱོང་བ་རེད། བྱས་ཙང་ལས་མ་བྱས་པ་དང་མི་འཕྲད་པ། གཅིག་དེ་རེད། གཉིས་ནས་ད་གིན་ཡིན་པ། ཕ་མས་བསགས་པའི་ལས་དེ་ཕྲུ་གུ་ལ་སྨིན་གྱི་རེད་པ་ལབ་ན་སྨིན་གྱི་མ་རེད། གང་ཡིན་ཟེར་ན་ཕ་མས་བསགས་པའི་ལས་དེ་ཕ་མ་ཁོ་རང་གིས་བྱས་པ་རེད། སྨིན་ན་ཕ་མ་ལ་སྨིན་དགོས་རེད་མ་གཏོགས་ཕྲུ་གུས་དེ་བྱས་ཡོད་མ་རེད། ཕ་མས་འབུ་སྲིན་ཅིག་བསད་པ་ཡིན་ན། དེ་གི་འབྲས་བུ་དེ་ཕྲུ་གུ་ལ་ག་འདྲ་སྨིན་གྱི་རེད། ཕྲུ་གུ་གིས་འབུ་སྲིན་བསད་དགོས་མ་རེད། ཕྲུ་གུ་གིས་ལས་ཀ་དེ་བྱས་ཡོད་མ་རེད། བྱས་ཙང་འབྲས་བུ་དེ་ཕ་མ་རང་ལ་སྨིན་གྱི་རེད་མ་གཏོགས་ཕྲུ་གུ་ལ་སྨིན་གྱི་མ་རེད། གཅིག་པ་གཅིག་རྐྱང་ཕར་ཁ་ལོག་ན། ཕྲུ་གུ་གིས་ཅེས་དཔེར་ན་མི་ལ་ཡ་ཁ་ངན་ཚིག་ངན་ལབ་པ་དང་ཕྲུ་གུ་གིས་མི་ལ་རྒྱག་རེས་རྒྱག་ནས་མི་གསོད་ཁྲག་སྦྱོར་བྱུང་བ་ཡིན་ན། འདིའི་ལས་ངན་པ་དེ་ཕ་མ་ལ་བསགས་ཀྱི་རེད་པས་ལབ་ན་བསགས་ཀྱི་མ་རེད། འདིའི་ལས་ངན་པ་དེ་འབྲས་བུ་དེ་ཕ་མ་ལ་སྨིན་གྱི་མ་རེད། རེད་བ། གང་ཡིན་ཟེར་ན། ཕ་མས་ལས་བྱས་མེད་པ། ཕ་མས་ཀྱི་ཕྲུ་གུ་དེ་མི་གསོད་ཁྲག་སྦྱོར་བྱས་ཡོད་མ་རེད། ཟེར་ན་སོ་སོས་ཀྱི་ལས་བྱས་པ་དེ་སོ་སོ་རང་ལ་སྨིན་གྱི་རེད། མ་གཏོགས་པའི་གཞན་གྱིས་བྱས་པའི་གི་ལས་དེ་རང་ལ་སྨིན་པ་དེ་འདྲ་ཡོད་མ་རེད། འོ་དེ་གསུངས། ལས་མ་བྱས་པ་དང་མི་འཕྲད་པའོ། ལས་འབྲས་ཀྱི་འགྲོ་སྟངས་གཅིག་དེ་འདྲ་རེད་གསུངས། ད་ལས་འབྲས་གཅིག་འགྲོ་སྟངས་བཞི་པ་དེ་གང་འདྲ་ཞིག་འདུག་ལབ་ན། བྱས་པ་ཆུད་མི་ཟ་བ། ཡང་རྒྱུ་རྐྱེན་ཡོངས་སུ་ཚང་ན་རོ། འབྲས་བུ་སྨིན་པར་ངེས་པ། ད་རྒྱུ་དང་རྐྱེན་ཚང་མ་ཚང་དེ། ང་ཚོས་ཀྱི་ལས་བྱས་པ་གཅིག་པུ་མ་ཡིན་པ། རེད་བ། དཔེར་ན། ད་རིང་རྐུ་མ་འདྲ་ཞིག་བརྐུས་པ་ཡིན་ན། དེ་རིང་མི་ལ་ཡ་ཁ་ངན་ཚིག་ངན་ཅིག་དེ་རིང་མི་ལ་ཡ་ཚིག་ངན་པ་ཅིག་ལབ་པ་ཡིན་ན། སྤྲང་པོ་དང་རྐུ་མ་དང་ལབ་བྱས་གང་ཅི་ཚིག་ངན་པ་ཞིག་ལབ་པ་ཡིན་ན། ཚིག་ངན་པ་དེ་གི་འབྲས་བུ་དེ། སྨིན་ཆོག་ཆོག་བྱས་ནས་དེ་ཚིག་ངན་པ་དེ་གི་འབྲས་བུ་དེ་སྨིན་ཡ་ཡིན་པ་རེད་བ། སོ་སོ་གི་དེ་ཚིག་ངན་པ་དེ་གི་ལས་བྱེད་ཚར་བ། ད་རྒྱུ་རྐྱེན་ཚང་མ་ཚང་ཅིག་ག་རེ་ལྟ་བ་ལབ་ན། ལམ་སང་ཧ་གོ་བྱས། འོ་ད་ངས་ཚིག་ངན་པ་ལབ་སོང་དཔེ་བསགས་དེ་འབྲས་བུ་དེ་ང་ལ་རྗེས་མ་མང་པོ་དེ་ནས་ཡོང་གི་རེད། དེ་ད་ལྟ་ཁོ་ནས་བཤགས་སྡོམ་མ་བྱས་ན་དཔེ་བསགས་སོང་ལམ་སང་བཤགས་སྡོམ་བྱས་བཞག་པ་ཡིན་ན་ཁོ་ད་དེ་འབྲས་བུ་སྨིན་ཡ་ཡོད་མ་རེད། བྱས་ཙང་བཤགས་སྡོམ་ཡང་མ་བྱས་པ། ཁོ་རང་གི་རྒྱུ་གཞི་བསམ་པ་སྦྱོར་བ་མཐར་ཐུག་ཆ་ཚང་ཚང་བསྡད་པའི་གི་ལས་ཅིག་ཡིན་ན། ཨ་ནི་འདིའི་ལས་འདི་འབྲས་བུ་མ་སྨིན་བར་དུ། རེད་བ། བསྐལ་པ་བརྒྱ་ཡང་ཆུད་མི་ཟ་གསུངས་པ་ནང་བཞིན་གང་ཅི་འབྲས་བུ་མ་སྨིན་བར་དུ་ལས་འདི་བསྡད་བསྡད་ཡ་ཅིག་རེད། ཨ་ནི་ནམ་ཞིག་དུས་ཚོད་དུས་ལ་བབ་ན་ཨ་ནི་ལས་དེ་གི་འབྲས་བུ་སྨིན་ཡོང་། ལས་དེ་གི་འབྲས་བུ་སྨིན་ནས་ཨ་ནི་ལས་རྫོགས་འགྲོ་ཡ་ཅིག་བྱས་ཙང་ང་རང་ཚོ་ཚེ་འདི་ལ་ཡང་ནད་ན་ཚ་མང་པོ་ཡོང་ཡ་དེ། གཅིག་བྱེད་དུས་བསམ་བློ་བཏང་ཡོང་དུས་ལས་ཀྱི་འབྲས་བུ་སྨིན་ཡོང་གི་ཡོད་རེད། ལས་ཀྱི་འབྲས་བུ་ལས་སྡུག་ཅག་ཅིག་གི་འབྲས་བུ་སྨིན་འདི་ལྡོག་འགྲོ་གི་ཡོད་རེད། བྱེད་དུས་དགའ་པོ་བསམ་དགོས། དགའ་པོ་བྱེད་དགོས། ན་གི་ཡོད་ནའི་དགའ་པོ་བསམ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོའི་ནད་ན་ཚ་དེ་མཚམས་མཚམས་འདི་གསུང་གི་འདུག་བ། ག་རེ་ཟ། མི་དགེ་བའི་ཕྱགས་མ། ཕྱགས་མ་ཁང་པའི་ནང་གད་ཆག་སོང་གཙང་མ་ཆགས་ཡ་ནང་བཞིན་བྱས་ནས། དེ་ནད་ན་ཚ་དེ་གི་དེ་མི་དགེ་བ་གཙང་མ་བཟོ་ཡ་གི་ཕྱགས་མ་འདྲ་པོ་ཞིག་བསམ་བཏང་དེ་ཡག་ག་ཅིག་བསམ་བཏང་ཡ་འདུག་བ། འོ་དེ་འདྲས་ཀྱི་ཡོད་རེད། ཅིག་གང་ལྟར་ཡང་ནི་འབྲས་བུ་མ་སྨིན་བར་དུ་ལས་དེ་བསྡད་ཀྱི་རེད་མ་གཏོགས། གང་ཅི་ལས་དེ་ཁོ་ད་ག་ཤི་བ་དང་མཉམ་དུ་རྫོགས་འགྲོ་ཡ་དེ་འདྲས། ལས་དེ་ཁོ་རང་ཁོ་རང་ད་ག་སེ་ཡལ་འགྲོ་ཡ་དེ་འདྲས་ཡོད། ཁོ་འབྲས་བུ་མ་སྨིན་བར་དུ་བསྡད་ཀྱི་རེད། འོ་དེ་གསུང་གི་ཡོད་རེད། ལས་བྱས་པ་ཆུད་མི་ཟ་བ་ཕུང་། ཆུད་མི་ཟ་བ་ལབ་དེ་ག་རེ་གསུང་། ཆུད་མི་ཟ་བ་ལབ་དེ་འཕྲོ་བརླག་མ་འགྲོ་བ་ཟེར་གྱི་ཡོད་རེད། འཕྲོ་བརླག་མ་འགྲོ་བ་ཟེར་གྱི་ཡོད་རེད། གང་ལས་བྱས་པ་དེ་འབྲས་བུ་མ་སྨིན་བར་དུ་བསྡད་ཀྱི་རེད་མ་གཏོགས། ཁོ་ཆགས་པ་དང་མེད་པ་བཟོས་སོང་ལབ་དེ་འདྲའི་འཕྲོ་བརླག་འགྲོ་ཡ་དེ་འདྲ་ཡོད་མ་རེད། འོ་འདི་བཞི་དེ་གནས་ཚུལ་བཞི་དེ་སྤྱི་བཏང་གི་ཐོག་ནས་ཡག་པོ་ཅིག་ནང་པའི་གཞུང་གིས་གསུངས་པའི་ལས་འབྲས་ཀྱི་འགྲོ་སྟངས་འདྲ་པོ་རོབ་ཅིག་ཤེས་ཀྱི་ཡོད་པ། འོ་དེ། འོ་ད་འདི་མཐའ་མ་འདི་རེད། བཞི་པོ་འདི་ལ་བརྟེན་ནས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་བསྐྱེད་པར་བྱའོ། ད་བཞི་པོ་འདི་ལ་བརྟེན་ནས་ལས་ངེས་པ་བསམ་བཏང་དགོས་ཀྱི་ཡོད་རེད། ལས་ཕལ་ཆེ་བ་དེ་བསམ་བཏང་དགོས་ཀྱི་ཡོད་རེད། ལས་མ་བྱས་པ་དང་མི་འཕྲད་པ་དེ་བསམ་བཏང་དགོས་ཀྱི་ཡོད་རེད། ལས་བྱས་པ་ཆུད་མི་ཟ་བ་བསམ་བཏང་། ད་རྒྱས་ཤིང་རྒྱས་པ་བསམ་བཏང་ན་ནི་རེ་རེ་ལ་ཡ་དཔེ་དང་ལུང་དང་རིགས་པ་དང་ལོ་རྒྱུས་དང་བཤད་དགོས་ཀྱི་ཡོད་རེད་དེ། འདི་དེ་འདྲའི་བཤད་ཀྱི་ན་ང་ཚོ་ད་རིང་པོ་ཞིག་དང་ཁོ་རང་ཚོ་ད་རྫོགས་ཡ་ཅི་ཡང་མི་འདུག་བསམ་པའི་ཉམས་སྣང་ཡོང་གི་ཡོད། ཁོ་ཚོས་ཡང་མཚམས་མཚམས་མ་འོངས་པ་ལམ་རིམ་འདི་བྱས་གོ་སྐབས་རག་ན་ཁོ་རང་རང་བཞིན་གྱིས་རྒྱས་ཤིང་རྒྱས་པ་ཐོན་ཡོང་ཡ་ཅིག་རེད་བ། འོ་དེ་གང་ལྟར་ཡང་ནི་ད་རིང་འདིར་རོབ་ཅིག་ལས་རྣམ་གཞག་སྤྱི་ལས་འབྲས་སྤྱིའི་བསམ་བཏང་སྟངས་གནས་ཚུལ་བཞི་ཅིག་འདུག་འདི་ཚོ་ལ་ཡང་བསམ་བློ་བཏང་སྟངས་ཅིག་བཏང་དགོས་ཡ་ཅིག་འདི་བསམ་བློ་བཏང་ནས་གང་བྱས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་ཅིག་སྐྱེ་བ་བྱེད་དགོས་ཀྱི་རེད་བྱས་རོ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསམ་བློ་བཏང་ནས་ཁོ་བསམ་བློ་བཏང་ནས་དུས་ཚོད་འཕྲོ་བརླག་བཏང་བ་མ་ཡིན་པ། བསམ་བློ་བཏང་ཡའི་དགོས་དོན་དེ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་དག་ཅིག་སླེབས་དགོས་ཀྱི་ཡོད་རེད། ལས་འབྲས་ལ་ཡིད་ཆེས་དེ་སླེབས་པ་ཡིན་ན་ཨ་ནི་གང་བྱས་ནས་ཅིག་སོ་སོ་གི་མི་དགེ་བ་བསགས་ན་ལམ་སང་སྤང་ཡག་གི་བསམ་བློ་འཁོར་ཡག་ཅིག་དང་དགེ་བ་ལས་དགེ་བ་ལ་བསམ་བློ་བཏང་ཡག་ཅིག་དང་། འདི་གིས་སོ་སོའི་སྒེར་གྱི་མི་ཚེ་ལ་ཕན་གྱི་ཡོད་རེད། སྐྱེ་བ་རྗེས་མ་ལ་ཕན་གྱི་ཡོད་རེད། འཇིག་རྟེན་འདི་ནང་ལ་ཕན་གྱི་ཡོད་རེད། འོ་དེ་རེད། ད་ན་ལས་འབྲས་ལ་ཡིད་ཆེས་སྐྱེས་པའི་ཚད་དེ་ག་འདྲ་ཅིག་རེད། ང་ཚོས་ག་འདྲ་ཧ་གོ་རེད། ང་ལས་འབྲས་ལ་ཡིད་ཆེས་སླེབས་ཤག་ལབ་ཡ་དེ་ག་འདྲ་ཧ་གོ་རེད། ང་བསམ་བློ་བཏང་བཏང་བཏང་ནས་ད་ང་ལས་འབྲས་ལ་ཡིད་ཆེས་སླེབས་ཤག་དེ་ཡག་པོ་རེད་བསམ་ད་དུང་གོང་འཕེལ་བཏང་ཡ་བྱེད་པ། ད་དེ་ལས་འབྲས་ལ་ཡིད་ཆེས་སླེབས་ཤག་སླེབས་མི་འདུག་ལབ་ཡ་གི་བསམ་བློ་བཏང་བཏང་འདྲ་པོ་དེ། འོ་དེ་གསུང་གི་འདུག་ཨ། དབུ་མ་རིན་ཆེན་ཕྲེང་བ་ལས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། འདུན་དང་ཞེ་སྡང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན། ཆོས་མི་ལྟ་གསུངས་ཡོང་དུས། འདུན་པ་ལབ་དུས། ཆགས་སྡང་ཆགས་པ་རེད། ང་རང་ཚོ་འདོད་ཆགས་ཀྱི་དབང་གིས་ཆོས་ལ་ལྟ་མི་ལྟ་ལབ་དེ། ཆོས་ལས་འགལ་མི་འགལ་ལབ་ཡོད་རོ། ཆོས་དཔེར་ན་ཆོས་ལབ་ཡ་དེ་དཔེར་ན་མི་མ་བསད་ལབ་ཡ་དེ་མི་མ་བསད་པའི་ལས་དེ་རོ། ཆོས་ཡིན་པ་ཡིན་ན་ད་མི་བསད་སོང་ན་ཆོས་ལས་འགལ་བ་རོ། མི་མ་བསད་ན་ཆོས་དང་མཐུན་པ། རྐུ་མ་མ་བརྐུས་ལབ་ཡ་དེ་ཨ་ནི་རྐུ་མ་བརྐུས་སོང་ན་དམ་པའི་ཆོས་ལས་འགལ་བ། རྐུ་མ་མ་བརྐུས་ན་ཆོས་དང་མཐུན་པ། བྱས་ཙང་ལྟ་མི་ལྟ་ལབ་ཡ་དེ་ཆོས་དེ་ལས་འགལ་མི་འགལ་ཅིག་ཡོད་རེད། ད་ཆོས་ལས་འགལ་སྟངས་འདྲ་པོ་དེ་ང་ཚོ་ཆོས་དེ་རིང་ངས་སྡིག་པ་བསགས་སོང་ལབ་དུས་གང་ཅི་ཆོས་དང་འགལ་གྱི་ཡོད་འགལ་བ་ཅིག་ཡོད་ཆོས་ལས་འགལ་བ་ཅིག་ཡོད་རེད་བ། དེ་ཆོས་ལས་འགལ་སྟངས་འདྲ་པོ་དེ་བསམ་བློ་བཞིའི་ཐོག་ནས་ཡོང་གི་ཡོད་རེད། འདུན་པ། ཞེ་སྡང་། འཇིགས་པ། རྨོངས་པ། འདུན་པ་ལབ་དུས་ང་ཚོ་འདོད་ཆགས་ལབ་ཡོད་རེད་བ། གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་གསུམ་དགོས་ཀྱི་འདུག་ལབ་ཀྱི་འདུན་པ་དེ་འདོད་ཆགས་དེ་རེད། ཞེ་སྡང་ལབ་ན་ང་ཚོ་ད་དེ་ཁོང་ཁྲོ་དེ་བ། ཁོང་ཁྲོ་གི་དབང་གིས་ང་ཚོ་ཆོས་ལས་འདའ་གི་ཡོད། འདོད་ཆགས་ཀྱི་དབང་གིས་ང་ཚོ་ཆོས་ལས་འདའ་གི་ཡོད། ཨ་ནི་ཅིག་ཡང་འཇིགས་སྣང་གི་དབང་གིས་ང་ཚོ་ཆོས་ལས་འདའ་གི་ཡོད་རེད། མ་ཤེས་ནས་ཨ་ནི་ང་ཚོ་མ་ཤེས་པའི་གནས་ཚུལ་མང་པོ་ཞིག་གི་དབང་གིས་མ་ཤེས་པའི་དབང་གིས་ཆོས་ལས་འདའ་གི་ཡོད། བྱས་ཙང་ཆོས་ལས་མི་འདའ་བ་ཞིག་དགོས་རེད། དཔེར་ན། རེད་བ། དཔེར་ན་འདུན་པའི་དབང་གིས་ཆོས་ལས་འདའ་མི་འདའ། མི་གཅིག་གིས་ད་དཔེར་ན་ངས་ཁྱེད་རང་ལ་ཡ་ཅིག་དངུལ་ས་ཡ་གཅིག་སྤྲད་དགོས་ཕ་གི་མི་དེ་བསད་ལབ་པ་ཡིན་ན། ཡང་ན་ཕ་གི་མི་དེ་ལ་སྐྱག་རྫུན་བཤད་ལབ་པ་ཡིན་ན། ད་དངུལ་ས་ཡ་གཅིག་དེ་ལ་ཡ་ཆགས་ནས་སོ་སོ་གི་ཕ་གི་མི་བསད་ཡ་དང་སྐྱག་རྫུན་བཤད་ཡ་གི་ལས་དེ་བྱེད་ཡོང་དུས་དེ་འདུན་པས་ཆོས་ལས་འདའ་བ་རེད། འདོད་ཆགས་ཀྱི་དབང་གིས་ཆོས་འདི་ཆོས་ལས་འགལ་བའི་ལས་ཀ་བྱེད་རེད་རོ། བྱས་ཙང་ལས་འབྲས་ཤེས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་མཁན་བྱས་ན། བཟང་ཡང་རུང་ངན་ཡང་རུང་། ཅིག་འདོད་ཆགས་ཡོད་ཀྱང་རུང་འདོད་ཆགས་སྐྱེ་ཡང་སོ་སོ་ཕར་ཕྱོགས་ངོས་ལ་དགའ་ཞེན་ཤུགས་ཆེན་པོ་ཞིག་སླེབས་ཡང་རུང་མ་སླེབས་ན་ཡང་འདི་བྱེད་མི་རུང་བསམ་པའི་བསམ་བློ་དེ། ད་ང་ལ་སྒྲོལ་མ་ས་ཡ་གཅིག་སྤྲད་ཀྱི་ཡོད་རེད་དེ་ས་ཡ་གཅིག་དེ་ལེན་ནས་ངས་ཕ་གི་མི་འདི་ད་བསད་རུང་གི་མ་རེད་བསམ་པའི་བསམ་བློ་དེ་སླེབས་སོང་ན། དེ་འདྲ་གཅིག་རེད། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་རེད་ལབ། ཁོང་ཁྲོ་ཟ་ནས། དཔེར་ན་མི་ཕར་ཕྱོགས་ངོས་ང་ཚོ་ལ་ཡ་ཚིག་ངན་མང་པོ་ཞིག་ལབ་པ་དང་། ཨ་ནི་ཅིག་ཡང་ཚུར་གཞུས་པ་དང་དེ་འདྲ་བྱུང་དུས་ལམ་སང་དེ་ལ་ཡ་ལན་སློག་ཡ་དང་ཁ་ངན་ཚིག་ངན་ལབ་ཡ་དང་ཨ་ནི་སེམས་ལ་འཁོན་འཛིན་ཉར་བྱས་ཉི་མ་ཅིག་ལན་སློག་ཡ་བསམ་དང་ཡང་དང་ཅིག་དེ་ག་དེ་ཚང་མ་ཆོས་ལས་འདའ་བ། ཁོང་ཁྲོའི་དབང་གིས་ཆོས་ལས་འདའ་བ། ད་ཕར་ཕྱོགས་ངོས་ནས་གཞུས་པ་ཡིན་ནའི་ཁ་ནས་ཁ་ཐུག་དེ་ཁོང་ཁྲོ་ཟ་སྲིད་ཀྱི་རེད་དེ། ཡང་བསམ་བློ་བཏང་ཕྱོགས་ཅིག་གི་དེ་ནས་ཨོ་ད་ངས་ཕར་ལན་སློག་ན། ངས་ཕར་ཕྱོགས་ངོས་ལ་འཚེ་བ་བྱས་པ་རེད། ངས་ཀྱི་ལས་ངན་པ་བསགས་པ་རེད། འདི་འབྲས་བུ་དེ་ང་རང་རང་སྨིན་དགོས་རེད། ཁོ་རང་གིས་ང་ལ་གཞུས་པ་འདི་འབྲས་བུ་ཁོ་རང་སྨིན་དགོས་ཀྱི་རེད། ཁོ་རང་གཞུས་པ་རེད། ཁོ་རང་འབྲས་བུ་སྨིན་དགོས་ཀྱི་རེད། ངས་འདི་ཕར་ལན་སློག་དེ་ན་འབྲས་བུ་དེ་ང་ལ་སྨིན་དགོས་ཀྱི་རེད། ད་འདི་རུང་གི་མ་རེད། ཁོང་ཁྲོ་ཟ་བ་ཡིན་ནའི་ཁོང་ཁྲོ་ཟ་བ་དེ་ང་ཚོ་འདི་མཚམས་བཞག་ཐུབ་པ་ཡིན་ན། འདི་རུང་གི་མ་རེད་ལབ་མཚམས་བཞག་ཐུབ་པ་ཡིན་ན། ཨ་ནི་ཞེ་སྡང་གི་དབང་གིས་ཆོས་ལས་མི་འདའ་བ་བྱེད། ཡང་འཇིགས་པའི་དབང་གིས་ཆོས་ལས་མི་འདའ་བ། རྨོངས་པའི་དབང་གིས་ཆོས་ལས་མི་འདའ་བ། དེ་འདྲའི་ཅིག་གང་བྱེད། འདུན་པ་བཞི་ལ་དེ་ལ་ཡང་འགྲོ་བ་བཞི་ལ་འདུན་པའི་འགྲོ་བ། ཞེ་སྡང་གི་འགྲོ་བ། འཇིགས་པའི་འགྲོ་བ། རྨོངས་པའི་འགྲོ་བ། འོ་ད་གང་ཅག་ཡང་ནི་འདོད་ཆགས་ཞེ་སྡང་འཇིགས་པ་རྨོངས་པ་འདི་བཞི་ལ་བརྟེན་ནས་ཨ་ནི་གང་བྱེད་ཆོས་འདི་བཞི་འདི་ཡོད་ན་ཡང་ཆོས་ལས་མི་འདའ་བ་བྱེད་ན་ཨ་ནི་ལས་འབྲས་ལ་ཡིད་ཆེས་སླེབས་པའི་རྟགས་རེད། འདི་གསུང་གི་ཡོད་རེད། ད་འདི་ཞིབ་ཚགས་སུ་འདི་ངས་འདི་རྗེས་མ་ཞུ་གི་ཡིན། ཕལ་ཆེར་ང་ཚོས་འགྲོ་ནས་ངས་མ་ཚད་འདི་ང་སུ་འགྲོ་དགོས་འདུག་ འདི་རྗེས་མ་ཏོག་ཙམ་ཡང་དེ་གསལ་བཤད་མང་ཙམ་ཞུ་གི་ཡིན་རོ། ད་ལྟ་ཆོས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སླེབས་མ་སླེབས་ལབ་ཡ་དེ། འོ་དེ་རེད། ད་དེ་རིང་དྲི་བ་དྲིས་ལན་ཕལ་ཆེར་དུས་ཚོད་མེད་པའི་ཐོག་ལ་ཞུ། ཨ་ནི་ཁ་སང་འདི་ག་རེ་ཟ། དབང་ཕྱུག་བླ་མ་ལགས་ཀྱི་དྲི་བ་དེ། ངས་འདི་བར་དུ་དེ་ཕྱག་དཔེ་ཁ་ཤས་ཤིག་ཀློག་པ་ཡིན། རྒྱལ་བ་དགེ་འདུན་གྲུབ་ཀྱི་སྒྲོལ་མའི་ཊཱི་ཀ་ཞིག་འདུག་ད་སྒྲོལ་མ་ཁྲོ་མོ་འདི་གི་སྔགས་དེ་ག་ཚོད་གསུངས་པ་རེད་བ། བྱས་ཙང་དེ་བྱེད་ཡོང་དུས། ག་ལེ་སྤྲོ་རེད། Sure, sure. No, no problem. One sec, one sec. I'm finished. རྒྱལ་བ་དགེ་འདུན་གྲུབ་ཀྱི་སྒྲོལ་མའི་ཊཱི་ཀ་བྱས། དངུལ་ཆུ་དྷརྨ་བྷ་དྲ་གི་སྒྲོལ་མའི་ཊཱི་ཀ་བྱས། ཇོ་ནང་པ་རྗེ་བཙུན་ཏཱ་ར་ནཱ་ཐའི་སྒྲོལ་མའི་ཊཱི་ཀ་བྱས། རྗེ་བཙུན་གྲགས་པ་ཞི་ཁྲོ་གི་སྒྲོལ་མའི་ཊཱི་ཀ་བྱས། ངས་འདི་བཞི་ཀློག་པ་ཡིན། བཞི་འདི་ནང་ལ་ཡང་སྔགས་དེ་ག་འདི་ད་ལྟ་རྒྱལ་བ་དགེ་འདུན་གྲུབ་ཀྱི་སྔགས་དེ་མ་གཞན་དག་ཚང་མ་གཅིག་པ་རེད། རྒྱལ་བ་དགེ་འདུན་གྲུབ་ཀྱི་སྒྲོལ་མའི་ཊཱི་ཀ་ནང་ལ་སྔགས་ག་གསུངས་ལབ་ན། ཨོཾ་ན་མ་ཏཱ་རེ་བྱས། ན་མ་ཧ་རི་ཧཱུྃ་ཧ་ར་ཧཱུྃ་ཧ་ར་སྭཱ་ཧཱ་གསུངས་འདུག་བ། ད་དངུལ་ཆུ་དྷརྨ་བྷ་དྲ་དང་ཁོ་རང་ཚོ་གཞན་དག་གསུམ་གྱི་གཅིག་གྱུར་གྱི་ཐོག་ག་གསུངས་ལབ་ན། ཨོཾ་ན་མ་ཏཱ་རེ། ན་མོ་ཧ་རི་ཧཱུྃ་ཧ་རི་སྭཱ་ཧཱ། ཟེར་ན་ཧ་རི་ཧཱུྃ་ཧ་རི་སྭཱ་ཧཱ། འདི་ཁོ་རང་གསུངས་པ་གཅིག་པ་གསུང་གི་འདུག་རྒྱལ་བ་དགེ་འདུན་གྲུབ་ཀྱི་འདི་ནང་ལ་ཡང་ཧ་དང་པོ་དེ་ལ་ཧ་རེ་བྱས། གཉིས་པ་དེ་ལ་ཧ་ར་གསུང་གི་འདུག་བ། བྱས་ཙང་ད་ར་དེ་ལ་ཡང་འགྲེང་བུ་ཡོད་པ་དང་མེད་པའི་ཁྱད་པར་གཅིག་འདུག་གཞན་ཁྱད་པར་དེ་ཙམ་མི་འདུག་བ། འོ་དེ་འདྲ་འདྲ་ཅིག་རེད་པས། དབང་ཕྱུག་བླ་མ་ལགས་ཅིག་གསུངས་དང་། ཧེ་ལོ། Yeah. གསན་གྱི་འདུག་དབང་ཕྱུག་བླ་མ་ལགས། དབང་ཕྱུག་བླ་མ་ལགས་གསན་གྱི་འདུག་པས། ཨ་ལས། འོ་འདི། ད་དགོངས་འགལ་མེད་པ་ཞིག་ད་རིང་དྲི་བ་དྲིས་ལན་ཞུ་ཐུབ་མ་སོང་། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན་ཐོ་ཅིག་བརྒྱབ་ནས་བཞག་རོགས་གནང་། ཨ་ནི་བདུན་ཕྲག་རྗེས་མ་དེ་ང་ཚོས་དྲི་བ་དྲིས་ལན་བྱེད། ཨ་ནི་ཡང་མ་གིར་མཐའ་མའི་གི་ལས་འབྲས་ལ་ཡིད་ཆེས་སླེབས་ཡག་གི་འདི་ཅིག་རྒྱས་ཤིག་རྒྱས་པ་ཅིག་འདི་ཅིག་གནས་ཚུལ་འདི་ཅིག་ཞིབ་ཚགས་ཅིག་ཞུས་བྱས་རོགས། དེ་འདྲ་ཞུས་ན། དེ་རིང་འདི་ཁྲི་རིན་པོ་ཆེ་ཀ་ལི་ཧྥོར་ནི་ཡ་ཡ་གི་ཕེབས་འདུག་བ། དེ་ཅིག་དབང་འདྲ་པོ་ཅིག་ཡོད་རེད་གསུངས་པ་དེ་འགྲོ་དགོས་ཡོད་ས་རེད། འདི་འདྲ་ཅིག་གསུངས་ཅིག་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཕུན་སུམ་ཚོགས་པའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡངས་པའི་ཡུལ་དུ་སྤྱི་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། སྟོང་དང་ཆོས་འབྱོར་བདེ་སྐྱིད་ཚོགས། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨོ་ད་འདི་རེད་ཤག་འདི་ཡང་ངས་ཁོ་འདི་བགོ་བཤའ་དེ་ཡོད་པས། ད་ཕལ་ཆེར་འདི་ཁོ་འདི་ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བདུན་ཕྲག་རྗེས་མ་མཇལ་ཡོང་།